སངས་རྒྱས་ཐམས་ཅད་འདུས་པའི་མགོན། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པད་མོ་ལ་བཏུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་མཆོག་ཏུ་དད་པས་ཕྱག་འཚལ་ལོ། ཨོ་ཡ། ད་མཎྜལ། རང་དང་གཞན་གཉིས་ཀའི་ད་དུས་གསུམ་དུ་བསགས་པའི་ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཚང་མ་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ། རང་གཞན་གཉིས་ཀྱི་རྒྱུད་ལ་ཨ་ནི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དང་། དེ་ནས་སྟོང་ཉིད་ཀྱི་ལྟ་བས་རྒྱན་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ད་རྒྱུད་ལ་ད་འགྲོ་བར་ཤོག་བསམ་པའི་ཐོག་ནས་ང་རང་ཚོ་མཎྜལ་ཅིག་ཕུལ། ཨོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། ཡ་ད་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་གསལ་བཏབ་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ལགས་སོ། ཤོག་གྲངས་215་བྱས། ཤོ་ལོ་ཀ་21་པ་འདི་ལ་གཟིགས་རོགས་གནང་། ད་འདི་ངེད་ལ་ཐེངས་ཁ་ཤས་ཤིག་ཞུས་ཚར་བ་རེད། ད་བཟོད་པའི་ལེའུ་འདི་གལ་ཆེན་པོ་ཞིག་ནས་གསུང་དགོས་ཡ་དེ། ཨ་ནི་ད་འདི་ནང་ལོགས་ལ་སྤྱོད་འཇུག་ད་ལེའུ་དགུ་ཡི་བདག་ཉིད་རེད་བ། ལེའུ་དགུ་པ་ད་10་པ་ཞུ་བ་རེད། བསྔོ་བའི་ལེའུ་བརྩིས་པ་ཡིན་པ་ཡིན་ན་ད་ལེའུ་10་ཆགས་འགྲོ་གི་རེད། རེད་བ། འདི་ཚོ་ཚང་མ་དེ་ནང་ལ་ཡ་ཅིག་སྡོམ་ར་བརྒྱབ་པ་ཡིན་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་སྤྱོད་པ་ག་འདྲས་ཡིན་མིན་རེད་བ། ད་སྤྱོད་པ་གསུང་ཡས་འདི་ང་ཚོ་ནམ་རྒྱུན་ཁོ་གི་སྤྱོད་པ་ཡག་པོ་འདུག་སྤྱོད་པ་སྡུག་ཅག་འདུག་གསུང་ཡས་འདི་སྤྱོད་པ་འདི་རེད། ཨ་ནི་སྤྱོད་པ་འདི་ལ་སྤྱོད་པ་ད་ཆུང་ཆུང་ཡོང་གི་རེད། འབྲིང་ང་ཡོང་གི་རེད། ཡག་པོ་འདི་ལ་ཆུང་ང་འབྲིང་ང་ཆེན་པོ་ཡོང་གི་རེད་བ། སེམས་དེ་ལ་ཡང་སེམས་བཟང་པོ་དེ་ལ་ཡང་སེམས་བཟང་པོ་ཆུང་བ་འབྲིང་བ་ཆེན་པོ་ཡོང་གི་རེད་བ། རེད་མ་རེད། ཨ་ནི་སེམས་བཟང་པོ་དེ་ལ་སེམས་བཟང་པོ་དམན་པ་དང་ཨ་ནི་སེམས་བཟང་པོ་མཆོག་ཏུ་གྱུར་པ་ཟེར་ནས་འོ་དེ་འདྲའི་ཅིག་དབྱེ་བ་ཕྱེ་ཡ་ཡོད་རེད། སྐབས་སུ་བབ་པའི་ང་རང་ཚོ་ད་བཤད་ཡ་གི་སེམས་དེ་སེམས་མཆོག་ཏུ་གྱུར་པ་དེ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུངས་རེད་བ། འོ་དེ་ཅིག་རེད། དེ་ཡོད་དེ་དེ་འདྲ་བའི་སེམས་བཟང་པོ་དེ་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་བཟང་པོ་དེ་ད་དགེ་བ་ཡི་ནང་ནས་དགེ་བ་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཡོད་རེད། དགེ་བ་ཡག་ཤོས་དེ་ཆགས་བསྡད་ཡོད་རེད། རེད་བ། འདི་དང་དགེ་མཚུངས་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད་གསུང་ཡས་དེ་རེད་བ། འདི་འདྲའི་བཤེས་ཀྱང་ག་ལ་ཡོད་གསུང་ཡས་དེ། བྱང་ཆུབ་ཀྱི་སེམས་ལས་ལྷག་པའི་ད་དགེ་བ་བསོད་ནམས་དཔག་ཏུ་མེད་པ་བསགས་ཡས་དེ་མེད་གསུངས་རེད། དེ་ཡོད་དེ་དེ་འདྲ་བའི་ད་དགེ་བ་དཔག་ཏུ་མེད་པ་བསགས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དགེ་བ་བསགས་མ་ཐུབ་པ་ག་རེ་བྱས་ནས་ལྷག་པ་རེད་ཟེར་ནས་དྲི་བ་ལེན་དགོས་རེད་པ། ངས་དོན་དག་འདི་འདྲས་ཤིག་སྒྲུབ་དགོས་རེད། དོན་དག་ག་རེ་བྱས་ནས་སྒྲུབ་མ་ཐུབ་པ་རེད་ལབ་ཡོང་དུས། ཁོ་དགེ་བ་ཡིན་ན་ཡང་རེད། སྡིག་པ་ཡིན་པ་ཡིན་ན་ཡང་རེད། ཚང་མ་ཕྱི་ནང་གི་ཕྱི་གི་རྐྱེན་དང་ནང་གི་རྐྱེན། རྒྱུ་རྐྱེན་རྒྱུ་དང་རྐྱེན་ཚང་མ་རུག་རུག་བྱས་པ་ལ་བརྟེན་ནས་འབྲས་བུ་ཅིག་ཡོང་དགོས་ཀྱི་རེད་པ། དེ་ཡོད་དུས་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་དེ་རྒྱུ་མ་ཚང་བ་ཡིན་ཙང་། རྒྱུ་དང་རྐྱེན་མ་ཚང་བ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་མི་འདུག་ཟེར་ནས་བསམ་བློ་ཅིག་འཁོར་དགོས་ཀྱི་རེད་པ། དེ་ཡོད་དུས་ད་རྒྱུ་མ་ཚང་བ་བཟོ་མཁན་དེ་སུ་རེད། རེད་པ། རེད་པ། རྒྱུ་མ་ཚང་བ་བཟོ་མཁན་དེ་ནི་ང་རང་ཚོ་གི་ད་དགེ་བ་བསགས། ག་ལབ་རེད། ད་དགེ་བ་བསགས་མ་བཅུག་མཁན་དེ་རེད་པ། ད་དགེ་བ་བསགས་མ་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན། གཙོ་བོ་དེ་ཁོང་ཁྲོ་དེ་རེད་གསུང་གི་ཡོད་རེད་པ། ད་རེད་པ། ཁོང་ཁྲོ་དེ་གི་དབང་གིས་ཁོང་ཁྲོ་ཆུང་ཆུང་སྐྱེས་པ་ཡིན་ན་ཡང་རེད། འབྲིང་འབྲིང་སྐྱེས་པ་ཡིན་ན་ཡང་རེད། ཆེན་པོ་སྐྱེས་པ་ཡིན་པ་ཡིན་ན་ཡང་རེད། ཁོ་ཁོང་ཁྲོ་རང་རེད་ད། རེད་པ། ཚོང་རྒྱག་མཁན་སྒོར་མོ་10་གི་ཚོང་རྒྱག་པ་ཡིན་ན་ཁོ་ཚོང་པ་རེད། རེད་པ། སྒོར་མོ་འབུམ་1་གི་ཚོང་རྒྱག་པ་ཡིན་ན་ཁོ་ཚོང་པ་རེད། རེད་པ། དུང་ཕྱུར་གྱི་ཚོང་རྒྱག་པ་ཡིན་ན་ཁོ་ཚོང་པ་རེད་ད། རེད་པ། ད་ཚོང་མང་ཉུང་ཡོང་གི་རེད་མ་གཏོགས་ཚོང་པ་གི་མིང་ཐོབ་པ་གཅིག་པ་གཅིག་རྐྱང་རེད་པ་ད། འདི་ནང་བཞིན་རེད། ཁོང་ཁྲོ་ཆུང་ཆུང་ཆེན་པོ་ག་ཚོད་བསགས་པ་ཡིན་ན་ཁོ་ཁོང་ཁྲོ་བསགས་མཁན་རེད་ཟེར་ནས་ལབ་པ་ཡིན་པ་རེད་པ། འོ་དེ་འདྲའི་ཁོང་ཁྲོ་ཆུང་ང་འབྲིང་ང་ཆེན་པོ་ག་ཚོད་བསགས་པ་ཡིན་པ་ཡིན་ན་ཡང་། ང་རང་ཚོ་གི་ད་ཁོང་ཁྲོ་ཆུང་ཆུང་གཅིག་གིས་ང་རང་ཚོ་གི་དགེ་བ་བསྐལ་པ་དཔག་ཏུ་མེད་པ་ནས་བསགས་བཞག་པའི་དགེ་བ། ད་བྱང་ཆུབ་སེམས་དཔའི་དགེ་བ་ཡིན་ན་ད་དེ་བས་ཀྱང་རེད། རེད་པ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ག་རེ་ཟ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁོང་ཁྲོ་སྐད་ཅིག་མ་གཅིག་བསགས་པ་ཙམ་གྱིས་ཨ་ནི་བསྐལ་པ་ནས་བསྐལ་པ་བསགས་བཞག་པའི་དགེ་བ་མེད་པ་བཟོ་གི་རེད་ཟེར་ནས་གསུངས་ཡོད་རེད་པ། རེད་པ། ཞེ་སྡང་ལྟ་བུ་ག་རེ་ཟ། བསྐལ་པ་སྟོང་དུ་བསགས་པ་ཡི། མགོ་མགོ་ལ་ཡོད་པ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་ཡོད། འདི་བསམ་བློ་བཏང་ན་འདི་ངས་ལབ་ཡོད་ཞུ་རྒྱུ་བྱུང་། ང་རང་ཚོ་ཡི་རྒྱུད་ལ་ད་དགེ་བ་ཡོད་ན་མེད་ན་དོགས་པ་ཟ་དགོས་པའི་སྒང་ལ་སླེབས་ཡོང་གི་འདུག་པ། རེད་པ། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་ཡིན་པ་ཡིན་ན། ད་ང་རང་ཚོ་གི་ད་བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡའི་བསམ་བློ་འདི་ཁྱེར། ཀུན་སློང་འདི་མེད་པའི་དགེ་བ་དེ་ལ་ད་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་གསུང་གི་རེད། རྣམ་པ་ཚོ་མཁྱེན་ཡ་དེ་མཁྱེན་གྱི་རེད། མ་མཁྱེན་གྱི་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་གསུང་ཡས་དེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། དགེ་བ་མ་གྲུབ་གོང་ནས་ཀུན་སློང་དེ་ལ་ངས་གང་བསགས་པའི་དགེ་བ་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་པའི་བསམ་བློ་མེད་པའི་ཐོག་ནས་བསགས་བཞག་པའི་དགེ་བ་ཚང་མ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་རེད། ད་འདི་དགེ་བ་བརྟན་པོ་ཁྱོན་ནས་ཡོད་མ་རེད། མཁྱེན་སོང་ངས། འདི་དགེ་བ་འདི་ལ་བརྟན་པོ་ཁྱོན་ནས་ཡོད་མ་རེད། བརྟན་པོ་མེད་པ་མ་ཟད་རེད་བ། ཁོང་ཁྲོ་བསགས་པ་ཡིན་པ་ཡིན་ན་དེ་དགེ་བ་འདི་ཚར་ཚར་རེད། ད་ཁོང་ཁྲོ་ཆུང་ཆུང་བསགས་པ་ཡིན་པ་ཡིན་ན་རེད། འབྲིང་བསགས་པ་ཡིན་ན་ཆེན་པོ་བསགས་པ་ཡིན་པ་ཡིན་ན་རེད། དེ་ད་གིན་བསགས་པའི་དགེ་བ་ཚང་མ་མེད་པ་བཟོས་ཚར་རེད་ད། རེད་བ། རྩྭ་ཉག་མ། ང་ཚོ་མེ་བཙའ་ཆུང་ཆུང་གཅིག་གིས་ཤིང་ནགས་རྦད་ཚིག་ཡས་དེ་འདྲ་འདུག་བ། རེད་བ། ང་ཚོ་མཆོད་མེ་ཆུང་ཆུང་ཡིན་པ་ཡིན་ན་ཡང་ཕར་ཚུར་འགྲོ་བའི་ཁ་ལ་ད་ཕར་ག་ལོར་མེད་པ་བཟོས་ནས་འགྲོ་གི་ཡོད་རེད་བ། འདི་ག་རེ་ཟེར་ན་ཁང་པ་ལ་ཉེན་ཁ་ཡོང་གི་རེད་བསམ་ནས་འདི་བྱེད་ཀྱི་ཡོད་རེད་བ། རེད་བ། དེ་ནང་བཞིན་ཨ་ནི་ཁོང་ཁྲོ་ཁ་ཤས་ཀྱིས་གསུང་གི་ཡོད་རེད། ཁོ་ཁ་ཐུག་ཁ་ཐུག་ཁོང་ཁྲོ་ཟ་གི་རེད་མ་གཏོགས་ཨ་ནི་ཞེ་དྲག་སྡུག་ཅག་ཡོད་མ་རེད་གསུང་། ཡག་པོ་རེད། རེད་བ། ཁ་ཐུག་ཁོང་ཁྲོ་ཟ་ཁ་ཐུག་ཡིན་ན་ཡང་དེ་གིས་ཨ་ནི་ང་རང་ཚོའི་རྒྱུད་ལ་དགེ་བ་ཚང་མ་མེད་པ་བཟོ་གི་འདུག་བ་ད། རེད་བ། སྐབས་རེ་ང་ཚོ་ཡང་དམིགས་བསལ་བཏང་དགོས་ས་ཡང་ཡོད་རེད། འདི་དམིགས་བསལ་བཏང་དགོས་ས་དེ་ཡང་སྐབས་དང་དུས་ལ་བརྟེན་ནས་བཏང་ཡ་རེད་མ་གཏོགས། ཨ་ནི་ག་དུས་ཡིན་ན་དམིགས་བསལ་བཏང་བསྡད་པ་ཡིན་ན་ཕ་རོལ་པོ་སྙིང་རྗེ། ཨོ་ངས་ད་འདི་ན་འདི་འདྲ་བྱས་ན་ད་འགྲིག་གི་ཡོད་ས་རེད་བསམ་ནས་ཡང་སྣང་བ་དག་ཡ་དེ་འདྲ་ཡོང་གི་རེད་བ། རེད་བ། སྐབས་རེ་ངས་ནང་ཚ་བྱས་ནས་ཞུ་འདོད་ཡོད། ཁ་ཤས་ང་རང་ཚོ་ཆོས་གྲོགས་ཁ་ཤས་ཅིག་ལ་རེད་བ། ད་ཁ་ཐུག་ཁ་ཐུག་རླུང་ཚ་བོ་རེད། ཁོ་ད་སེམས་པ་ཡག་པོ་ཡོད་རེད། དེ་འདྲའི་རྐྱང་རྐྱང་སྒང་ལ་ང་ཚོ་ཡ་ལ་དྲན་བསྡད་ཀྱི་ཡོད་མ་རེད། ཕ་རོལ་པོ་སྣང་བ་དག་ཡོང་གི་རེད་ཟེར་ནས། སྣང་བ་དག་པ་ཡིན་ན། ཨ་ནི་སྙིང་རྗེ་ཁོ་རང་གི་ཁྲ་ལ་བསྐྲུན་པའི་བསགས་བཞག་པའི་དགེ་བ་དེ་ཁོ་རང་རང་གིས་མེད་པ་བཟོས། ང་རང་ཚོའི་ངོས་ནས་རྒྱབ་སྐྱོར་བཟོ་རོགས་བྱས་པ་ཡིན་པ་ཡིན་ན་འགྲིག་གི་མ་རེད་ད་ཞུ་གི་ཡོད་བ། འདི་ཆོས་གྲོགས་དེ་ཚོ་ལ་ད་ག་རེད། ང་རང་ཚོ་ཡང་སྣང་བ་དག་མ་བཅུག་པ་བྱས། ཨ་ནི་ཁོ་རང་བྱས་པ་དེ་ད་འགྲིག་སོང་མདོག་མདོག་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ཁོ་རླུང་ཚ་བོ་རེད། ཡིན་ནའི་ཁ་ཐུག་ཟ་ཡལ་འགྲོ་གི་རེད་ཟེར་ནས་རེད། བདེན་པ་རེད། ད་ཁ་ཐུག་རླུང་ཁ་ཐུག་ལངས་ཁ་ཐུག་ཡལ་འགྲོ་བ་ཡག་པོ་རེད། དེ་ཡང་རླུང་དེ་གིས་ཁོ་རང་གི་བསགས་བཞག་པའི་དགེ་བ་དེ་མེད་པ་བཟོ་གི་ཡོད་རེད་པ་ད། འདི་བྱས་ཡོང་དུས་ཨ་ནི་ང་རང་ཚོ་ཁ་བཙུམ་ནས་བསྡད་པ་ཡིན་པ་ཡིན་ན་ད་ ཨ་ནི་ང་རང་ཚོ་སེམས་ཅན་ལ་ཕན་པ་སྒྲུབ་མ་ཐུབ་པ་རེད་བ་ད། རེད་བ། ང་ཚོ་གི་ཉེ་ཆར་ད་དེ་རིང་རང་སྐྱབས་མགོན་རིན་པོ་ཆེ་ཡི་གེ་ཀོ་རི་ཡ་དད་ལྡན་མང་ཚོགས་ཀྱི་ད་ལྟ་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་ལ་སྐུ་མདུན་གྱིས་གསུང་གི་འདུག་བ། ད་ཁྱེད་རང་ཚོ་ཚང་མ་ལ་ངས་གཞན་དག་གང་ཡང་མ་བྱུང་བ་ཡིན་པ་ཡིན་ན་ཡང་ངས་དགེ་བའི་ས་བོན་དེ་བཏབ་ཐུབ་པ་བྱུང་ཡོད་རེད་གསུང་ཡས་དེ། རེད་བ། འདི་གནད་འགག་རེད་འདུག་བ། དགེ་བའི་ས་བོན་དེ་བཏབ་ཐུབ་པ་བྱུང་ཡོད་རེད་གསུངས་ནས་ང་རང་ཚོ་སེམས་ལ། བླ་མ་འདི་གིས་གསུང་ཆོས་གནང་བ་ལ་བརྟེན་ནས་ང་རང་ཚོ་གི་རྒྱུད་ལ་དགེ་བའི་ས་བོན་བཏབ་ཐུབ་པ་བྱུང་ཡོད་རེད། དགེ་བའི་ས་བོན་ད་ག་མ་ག་དགེ་བའི་ས་བོན་མ་རེད། ག་དུས་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་ཉམས་ལེན་བྱེད་སྟངས་དེ་ཚོ་དངོས་གནས་བྱང་ཆུབ་སེམས་དཔའི་ཉམས་ལེན་ག་འདྲས་བྱེད་དགོས་པ་དེ་འདྲས་ཅིག་བྱེད་དགོས་རེད་ཟེར་ནས་ང་རང་ཚོ་ལ་བཀའ་གནང་ཡོད་པ་ཡིན་ཙང་དགེ་བའི་ས་བོན་ད་ག་མ་དགེ་བའི་ས་བོན་དེ་བྱང་ཆུབ་ཀྱི་སེམས་ཀྱི་ས་བོན་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་སྐྱེ་ཡི་ད་ས་བོན་ཚོ་ཚོར་ཆགས་བསྡད་རེད། འདི་ཡོད་དུས་ང་ཚོ་ཡང་ཁོང་ཁྲོ་ཆུང་ཆུང་ཡིན་པ་ཡིན་ན་ཡང་ང་རང་ཚོ་གང་ཐུབ་ཆེད་དུ་བཀག་ཐུབ་པའི་འབད་བརྩོན་མ་བྱས་ན་ཨ་ནི་ང་ཚོ་ད་ལྟ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ལ་ནི་སེམས་འདི་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་མ་ཐུབ་པ་ཡིན་ཙང་ད་སྡིག་པ་བཤགས་སྡོམ་བྱེད་གསུང་གི་ཡོད་རེད་བ་ད། རེད་བ། ལེའུ་2པ་ནང་ལ་སྡིག་པ་བཤགས་སྡོམ་བྱེད་དགོས་པའི་རྒྱུ་མཚན་དེ་འོ་འདི་བྱས་ནས་དགེ་བ་ཆེ་བོ་གསུང་ཡ་རེད། ད་སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་ཨ་ནི་སྡིག་པ་དེ་ལ་ད་མི་དགེ་བ་10་དེ་རེད་བ་ད། མ་རེད་པས། མི་དགེ་བ་10་དེ་ལ་སྡིག་པ་སྡིག་པ་ལབ་ཀྱི་ཡོད་རེད་ད། མི་དགེ་བ་10་གི་ནང་ནས་ཐ་མ་ལོག་ལྟ་མ་གཏོགས་གཞན་དགུ་དེ་རེད་བ། ལུས་ཀྱིས་བསགས་པའི་སྡིག་པ་གསུམ་མི་དགེ་བ་གསུམ་ཞུས་ནའི་རེད། ངག་གིས་བསགས་པའི་སྡིག་པ་དང་མི་དགེ་བ་ག་རེ་ཞུས་ན་ཡིད་ཀྱིས་བསགས་པའི་ད་བརྣབ་སེམས་དང་གནོད་སེམས་རེད་བ། དེ་དགུ་དེ་ཚང་མ་སེམས་ཅན་ལ་བརྟེན་ནས་ང་ཚོ་ཡོང་གི་ཡོད་རེད། འདི་སྡིག་པ་ཚང་མ་སེམས་ཅན་ལ་རྐྱང་རྐྱང་ཡོང་གི་ཡོད་རེད་མ། རྡོ་དང་ཤིང་དང་རྒྱུག་པ་འདི་འདྲ་ལ་བརྟེན་ནས་ང་ཚོ་སྡིག་པ་བསགས་ཀྱི་ཡོད་མ་རེད། དེ་ཡོད་དེ་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་སེམས་ཅན་རང་ལ་བརྟེན་ནས་ཡོང་ཡས་ཀྱི་སྡིག་པ་དེ་སེམས་ཅན་རང་ལ་བརྟེན་ནས་བཤགས་སྡོམ་བྱེད་དགོས་རེད་མ་གཏོགས་མེད་ན་སྡིག་པ་དག་གི་མ་རེད་གསུང་ཡས་རེད། དཔེར་ན་ཤིང་རིལ་ས་ནས་ཡར་བླང་དགོས་རེད་མ་གཏོགས་ཤིང་རིལ་ས་དེ་ཤར་ཕྱོགས་ལ་རིལ། ཨ་ནི་ཤིང་སྡོང་རིལ་ས་དེ་ཤར་ཕྱོགས་ལ་རིལ། ཨ་ནི་ཡི་གེ་བླང་ས་དེ་ནུབ་ཕྱོགས་ནས་བླངས་བསྡད་པ་ཡིན་ན་ཤར་ཕྱོགས་ཀྱི་ཤིང་དེ་ཡར་བླང་ཐུབ་ཀྱི་མ་རེད་གསུང་རེད་བ། མཁྱེན་སོང་ངས། དེ་དུས་དཔེར་ན་ངས་དཔེར་ན། བློ་བཟང་ལ་ངས་མི་གཅིག་ལ་ཁོང་ཁྲོ་ཞིག་བསགས་ཡོད་པ་ཡིན་ན་བློ་བཟང་རང་ལ་བསམ་བློ་བཏང་ནས་ཁོ་ཡི་གནས་ལུགས་གནས་སྟངས་ཚོ་བསམ་བློ་བཏང་། ཁོ་ཡང་ཨ་མ་ལས་སྐྱེས་པ་རེད། ང་ཡང་ཨ་མ་ལས་སྐྱེས་པ་རེད། ཁོ་ཡང་བདེ་བ་འདོད་དགོས་རེད། ང་ཡང་བདེ་བ་འདོད། ཁོ་ཡང་མི་འདོད་པའི་དེ་སྡུག་བསྔལ་རེད། ང་ཡང་མི་འདོད་པའི་དེ་སྡུག་བསྔལ་རེད། ཨ་ཙི་ངས་ག་རེ་བྱས་ནས་ཁོ་ལ་འདི་འདྲས་བྱས་ཡིན་ན་བསམ་པའི་ཁོ་རང་རང་ལ་དམིགས་ནས་བྱམས་པ་དང་སྙིང་རྗེ་སྒོམ་ཐུབ་པ་ཡིན་པ་ཡིན་ན་སྡིག་པ་བཤགས་སྡོམ་བྱེད་ཐུབ་རེད་གསུངས་རེད་བ། དམིགས་སུ་བཀར་ནས་རེད་བ། སྤྱི་ཡོངས་ཀྱི་ཁོ་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་དགེ་བ་སྡིག་པ་དང་འདྲ་མི་འདྲ་ཡོང་གི་རེད་བ། ད་ལོག་ལྟ་མ་གཏོགས་གཞན་དག་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་རེད། རེད་བ། འོ་དེ་ཡོད་དུས་ང་ཚོ་འདི་ཡོང་ཡས་ཀྱི་ད་སྡིག་པ་བསགས་པ་དེ་ཡང་ཉོན་མོངས་དུག་གསུམ་གྱི་ཤུགས་རྒྱག་དགོས་པ་རེད། རེད་བ། དེ་མཉམ་དུ་ཨ་ནི་ཕལ་ཆེར་ཕལ་ཆེར་ཚང་མ་ལ་ཡོད་པ་རེད། ད་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ཚང་མ་མཉམ་དུ་སུ་དཔོན་པོ་དེ་སུ་ཡོད་རེད། ང་ཚོ་དབྱིན་ཇི་སྐོར་ནས་ཨིན་ཝོལབ་གསུང་གི་འདུག་བ། མཉམ་ཞུགས་བྱེད་མཁན་དེ་སུ་རེད་ཟེར་ན་ཨ་ནི་གཏི་མུག་བདེན་འཛིན་དེ་རེད་བ། ད་རྣམ་པ་ཚོ་མཁྱེན་སོང་ངས། ང་རང་ཚོ་སྡིག་པ་བསགས་ཡས་ལ་ད་མཉམ་དུ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་འདུག་ཞུས་པ་ཡིན་པ་ཡིན་ན་གཏི་མུག་བདེན་འཛིན་དེ་ག་བ་ཡིན་ན་ཁོ་མཉམ་དུ་ཡོད་པ་རེད། རྒྱུ་མཚན་ག་རེ་ཟེར་ན་400པ་ནང་ལ་ཡིན་པ་ཡོད། 400པ་དེ་སློབ་དཔོན་ཨཱརྱ་དེ་བ་འཕགས་པ་ལགས་ཀྱི་གསུང་རྩོམ་རེད་བ། ལུས་ལ་ལུས་དབང་ཇི་བཞིན་དུ། རྣམ་པ་ཚོ་བྲིས་ན་བྲིས་གནང་རོགས། འདི་མེད་ན་རྗེས་ལ་ངས་ཕུལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་ལ་ཡིན་ཏེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་འདི་ཨ་ནི་ཉོན་མོངས་དུག་གསུམ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། གལ་སྲིད་གང་ཁྱབ་ས་ཀྱི་ཉོན་མོངས་དུག་གསུམ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཁྱབ་པར་བྱེད་མཁན་གྱི་གཏི་མུག་དེ་མེད་པ་བཟོས་པ་ཡིན་ན་ཉོན་མོངས་དུག་གསུམ་མེད་པ་ཆགས་ཀྱི་རེད་གསུང་ཡས་དེ་རྩ་བ་བདེན་པར་འཛིན་པའི་བདེན་འཛིན་རང་ལ་ཐུག་འདུག་བ་ད། རེད་བ། རྩ་བ་བདེན་པར་འཛིན་པའི་བདེན་འཛིན་རང་ལ་ཐུག་འདུག་དེས་ན་ང་ཚོ་རྩ་བ་མེད་པ་བཟོ་ཐུབ་པ་ཡིན་ན་ཡལ་ག་དང་ལོ་མ་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཡང་ཡང་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་ཁོང་ཁྲོ་ལངས་མཁན་དེ་དངོས་གནས་སྡུག་ཅག་རེད་ཤག་ཟེར་ནས་བསམ་བློ་སླེབས་ཀྱི་ཡོད་དེ། ད་ཁོང་ཁྲོ་དེ་སྡུག་ཅག་ཡོད་པ་ཡིན་ན་ཁོང་ཁྲོ་གི་སྐྱོན་དེ་ཚོ་འདི་ངེད་ལ་ང་རང་ཚོ་ཉི་མ་གཉིས་གསུམ་ཁོང་ཁྲོ་ལ་སྨད་ར་རྐྱང་རྐྱང་བཏང་བསྡད་པ་རེད་བ་ད། རེད་བ། ཁོང་ཁྲོ་དེ་གིས་སོ་སོ་ལ་མ་སྐྱིད་པ་བཟོ་གི་ཡོད་པ། གཞན་ལ་མ་སྐྱིད་པ་བཟོ་བ། གཉིད་ཁུག་མ་བཅུག་པ། ཁ་ལག་ཟ་མ། ལས་ཀ་བྱེད་མ་བཅུག་པ། རེད་བ། ཚེ་འདི་རང་ལ་བསམ་དོན་མཐོང་ཆོས་ཀྱི་སྐྱོན། ཨ་ནི་མ་མཐོང་བའི་སྐྱོན་དེ་དགེ་བ་གང་བསགས་པ་དེ་ཁོ་གིས་མེད་པ་བཟོ་གི་འདུག་དབང་ཆེན་པོ་ཞེ་པོ་རེད་འདུག་ཟེར་ནས་ང་ཚོ་འགྲེལ་བཤད་མང་པོ་ཞུས་ཡིན་པ། ད་གང་ལྟར་ཡང་ང་རང་ཚོ་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ཀྱི་རེད་དེ། སེམས་ནང་ནས་ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་དེ་ད་ཐོབ་ཀྱི་རེད་ཟེར་ནས་རེ་བ་རྒྱག་གི་ཡོད་རེད་བ། ད་རེ་བ་རྒྱག་གི་ཡོད་རེད་དེ། མི་ལུས་བཟང་པོ་ཐོབ་པ་ལ་མི་ལུས་དེ་ཡང་མི་ལུས་ད་ག་མ་ག་མིན་པ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པ་ལ་རེ་བ་རྒྱག་གི་ཡོད་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པ་ལ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་བསྲུངས་ན། ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ཁོ་རང་ཡོད་མ་རེད་ད། རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་། སྦྱིན་པ་ལ་སོགས་པའི་གྲོགས་བྱེད། རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་གི་འདུག་བ། འདི་གསུམ་མ་ཚང་ན་སྐྱེ་བ་ཕྱི་མ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ཡོད་མ་རེད། མཁྱེན་སོང་ངས། འདི་ཡི་འདི་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་དགོས་ན། ཚུལ་ཁྲིམས་རྣམ་པར་དག་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུང་གསུང་དགོས་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུང་ལབ་ཡས་འདི་མི་དགེ་བ་བཅུ་དེ་ལ་ཁ་གཏད་བཅག་ཤོག་གསུང་དགོས་པ་རེད་བ་ད། རེད་བ། མི་དགེ་བ་བཅུ་ལ་ཁ་གཏད་བཅག་ཡ་ལ། ཨ་ནི་ང་རང་ཚོ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་མ་སོང་བ་ཅིག་དགོས་ཀྱི་ཡོད་རེད་བ། མི་དགེ་བཅུ་པོ་འདི་ཨ་ནི་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འདོད་ཆགས་ལ་བརྟེན་ནས་ཨ་ནི་ག་རེ་ཟ། ལུས་ཀྱི་མི་དགེ་བ་གསུམ་རེད་བ། ཨ་ནི་ཞེ་སྡང་ལ་བརྟེན་ནས་ངག་གི་མི་དགེ་བ་བཞི། ཨ་ནི་གཏི་མུག་ལ་བརྟེན་ནས་ཡིད་ཀྱི་མི་དགེ་བ་གསུམ། བཟང་སྤྱོད་ནང་ལ་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། འདི་རེད་བ་ད། དེ་ཡོད་དུས་ང་རང་ཚོ་ད་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དུས་གཏན་འཁེལ་བ་རེད་དེ། བྱང་ཆུབ་ཀྱི་སེམས་སྤུས་དག་པོ་ཉམས་ལེན་བྱེད་ཡ་ལ་ཁོང་ཁྲོ་བཀག་མ་ཐུབ་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་ཡ་ལ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་དགོས་ཀྱི་རེད། སེམས་ཅན་ལ་ཕན་པ་སྒྲུབ་བསམ་བློ་ཤུགས་ཆེན་པོ་སླེབས་ཡ་ལ་ཨ་ནི་ཁོང་ཁྲོ་དང་འབྲེལ་ནས་ཕན་པ་བྱས་པ་ཡིན་ན་ད་འགྲིག་གི་ཡོད་མ་རེད། དེ་ཡོད་དུས་ཁོང་ཁྲོ་དེ། རྒྱལ་པོ་བཞི་པོ་གསུང་ཡས་དེ་འོ་གནད་འགག་འདི་འདྲ་ཞིག་རེད་ཤག་ད་ཁོང་ཁྲོ་དེ་མེད་པ་བཟོ་དགོས་ཡོད་ན་བཟོད་པ་སྒོམ་དགོས་རེད་གསུངས་ཡོད། བཟོད་པ་དེ་ལ་གསུམ་ཡོད་པ། བཟོད་པ་དེ་ལ་གསུམ་དེ་མཁྱེན་སོང་ཡ་རྣམ་པ་ཚོ། ད་གང་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཕྱིན་ཚར་བ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ། ཨ་ནི་ག་རེ་ཟ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ། ཨ་ནི་ག་རེ་ཟ་གཅིག་དེ་ག་རེ་རེད། རྣམ་པ་ཚོ་དྲན་གྱི་འདུག་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། འོ་འདི་རེད་ད། གནོད་བྱེད་ལ་ཇི་མི་ད་འདི་སྔོན་མ་ཐེངས་ཁ་ཤས་ཤིག་འགྲོ་ཡ་འགྲོ་ས་རེད། རེད་བ། ད་འདི་བང་རིམ་ཡོང་སྟངས་འདི་ནམ་རྒྱུན་ཡིན་ན་ངས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་འདི་སྔོན་ལ་ལབ་ཀྱི་ཡོད། ད་ལྟ་བང་རིམ་ཡོང་སྟངས་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་འདི་སྔོན་ལ་ཕྱིན་པ་རེད། ད་ལྟ་བར་དུ་ད་ཤོ་ལོ་ཀ་གཅིག་མ་གཏོགས་ཨ་ནི་འདི་ཡལ་འདབ་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་འདི་ཐ་མ་ཐ་མ་ལ་གསུངས་ཡོང་གི་འདུག་ད་སྡུག་བསྔལ་དང་ལེན་གྱི་བཟོད་པ་གསུང་ཡས་འདི་ཆོས་སྒྲུབ་པའི་སྐབས་ལ་དཀའ་ངལ་མང་པོ་ཡོང་གི་རེད་གསུངས་རེད། རེད་བ། འདི་དཀའ་ངལ་འདི་དང་དུ་ལེན་དགོས་རེད། དང་ལེན་བྱེད་སྟངས་འདི་ཨོ་ད་ངས་ཆོས་སྒྲུབ་པའི་སྐབས་ལ་དཀའ་ངལ་མགོ་ན་གི་འདུག་སྐེད་པ་ན་གི་འདུག་ཨ་ནི་གྲོད་ཁོག་ན་གི་འདུག་མགོ་ཡུ་འཁོར་གི་འདུག་གྲོད་ཁོག་ལྟོགས་གི་འདུག་ཨ་ནི་འཁྱག་གི་འདུག་གྲང་གི་འདུག་འདི་འདྲ་མང་པོ་ཞེ་པོ་ཡོང་གི་རེད་དེ། འདི་ཚང་མ་ཨ་ནི་རྐྱེན་ངན་པ་རེད་དེ། འདི་ལམ་དུ་འགྲོ་བའི་ང་སྡིག་པ་ཚོགས་བསགས་སྒྲིབ་སྦྱང་སྒང་ལ་ཕྱིན་སོང་བསམ་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་རེད། ཅི་གང་ལ་ར་ད་ཞལ་འདོན་དགེ་སྦྱོར་གནང་བའི་ཞལ་འདོན་གནང་བ་ག་རེ་ཟ་གནང་ཡ་གི་ཆེད་དུ་ཕེབས་པའི་སྐབས་ལ་བསྡད་ས་རག་པ་ཡོང་གི་རེད། མ་རག་པ་ཡོང་གི་རེད། རེད་བ། སྐབས་རེ་རྐང་པ་བརྐྱང་ས་རག་གི་རེད། སྐབས་རེ་རྐང་པ་བརྐྱང་ས་རག་གི་མ་རེད། སྐབས་རེ་རྐུབ་བཀྱག་རག་གི་རེད། རག་གི་མ་རེད། དེ་གཙོ་བོ་མིན་པ་བྱས། རག་ན་མ་རག་ན་གལ་ཡོད་མ་རེད། ང་མ་འཁྱག་ས་དང་མ་ལྟོགས་ས་ང་བསྡད་ཀྱི་ཡིན་ཟེར་ནས། རེད་བ། སྟབས་བདེ་ས་ལ་བསྡད་ཀྱི་ཡིན་ཟེར་ནས་བསམ་བློ་འདི་འཁྱེར་ནས་ཕྱིན་པ་ཡིན་པ་ཡིན་ན། བསྡད་པའི་སྐབས་ལ་དཀའ་ངལ་ཕྲན་བུ་ཕྲན་བུ་ཡོང་གི་རེད་དེ། འདི་ཚང་མ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒང་ལ་འགྲོ་གི་རེད། ད་ད་ལྟ་ཤོ་ལོ་ཀ་གཅིག་མ་གཏོགས་ཨ་ནི་འོག་དེ་ནས་དེ་ནས་ཨ་ནི་ཆོས་ལ་ངེས་ཤེས་ཀྱི་བཟོད་པ་རེད། ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུང་ཡས་དེ་རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུང་ཡས་དེ་ཆོས་སྒྲུབ་པའི་སྐབས་ལ་རེད་བ། ཆོས་སྒྲུབ་པའི་སྐབས་ལ་ཕྱི་གི་རྐྱེན་དང་ནང་གི་རྐྱེན་ལ་བརྟེན་ནས་འདྲ་མིན་སྣ་ཚོགས་ཡོང་གི་རེད་དེ། འདི་ག་རེ་ཟ་ངོས་འཛིན་བྱས་ནས་རྐྱེན་ག་རེ་ལ་བརྟེན་ནས་སླེབས་འདུག་ག་འདི་ལ་ཁ་གཏད་བཅག་དགོས་འདུག་ག་འདི་ལ་ཁ་གཏད་བཅག་གི་ཡོད་མ་རེད། རེད་བ། རྒྱུ་གཙོ་བོ་ག་འདྲ་རེད་འདུག་རྐྱེན་ག་འདྲ་རེད་འདུག་འོ་དེ་འདྲའི་རྗེས་ལ་བསམ་བློ་བཏང་ནས་ང་རང་ཚོ་བཟོད་པ་སྒོམ་ཐུབ་པ་ཡིན་ན་ཆོས་ལ་ངེས་ཤེས་ཀྱི་བཟོད་པ་རེད། ད་ཐ་མ་དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པ་གསུང་ཡས་དེ། ཕ་རོལ་པོ་ལ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ན་དེ་ལ་གནོད་ལན་མ་བྱས་པ་བྱས། ང་རང་ཚོ་ཕ་རོལ་པོ་གིས་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་ལབ་ན་ལམ་སང་ཚིག་ལན་སློག་གི་རེད་བ། ཕ་རོལ་པོ་གིས་ཚིག་རྩུབ་པོ་དེ་བཤད་པ་ཡིན་ན་ཚུར་རྐུ་མ་ལབ་པ་ཡིན་ན་རྐུ་མ་ཁྱོད་ཡིན་སྐད་ངོ་ཚ་ཡ་མེད་རྒྱུ་ཇག་པ་ལབ་ཀྱི་རེད་བ། རེད་མ་རེད། ཚུར་རྐུ་མ་གཅིག་ལབ་ཡོད་མ། ཚིག་འདི་མ་གཏོགས་བེད་སྤྱོད་བཏང་ཡོད་རེད། ཕར་གསུམ་ལབ་ཡོང་གི་འདུག་ཁ་ཤས་ད་ལྔ་དྲུག་ཡ་ལ་རྐུ་མ་ཆགས་པ་ངོ་ཚ་ཡ་མེད་རྒྱུ་སློང་མཁན་སྤང་དགོས་ཟེར་ནས་རེད་བ། དབུ་ལྡེམ་གཅིག་ལ་འདི་བཤད་མཁན་འདི་འདྲའི་ཡོད་རེད། དབུ་ལྡེམ་གཅིག་ལ། རེད་བ། འོ་དེ་འདྲའི་འདི་ག་རེ་རེད། ཁོང་ཁྲོ་གི་ངར། འདི་གང་ལ་མ་ཤེས་པ་དེ། མ་ཤེས་པའི་དབང་གིས་ཡོང་གི་ཡོད་པ་དེ་གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་ལ་དེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་བདེན་འཛིན་དེ་ཚང་མ་ལ་ཁ་ཁོ་སྤྱི་ཁྱབ་ནང་བཞིན་ཁྱབ་བསྡད་པ་ཡིན་ཙང་འདི་གི་དབང་གིས་ཡོང་གི་ཡོད་རེད་གསུང་གི་ཡོད་རེད་བ། མཁྱེན་སོང་ཡ། འདི་ཡིན་དུས་ང་ཚོ་གནོད་བྱེད་ལ་ཇི་མི་སྙམ་པ་གསུང་ཡས་དེ་ཕ་རོལ་པོ་གིས་སོ་སོ་ལ་གནོད་པ་ཅིག་སྐྱེལ་གྱི་འདུག་ན། འདི་སོ་སོ་གིས་དང་དུ་ལེན་ནས་ད་ཆོས་ལ་ཁ་རེ་ཟེར་ཆོས་ལ་ངེས་ཤེས་ཀྱི་བཟོད་པ་བསྒོམས་ནས་རེད་བ། ཨ་ཙི་ཁོ་ང་ལ་གནོད་པ་སྐྱེལ་གྱི་འདུག་སྐྱེལ་མཁན་མི་དེ་མ་རེད། ངས་ཁོ་ལ་ཁ་གཏད་བཅག་ཡོད་མ་རེད། ཁོ་ཡི་རྒྱབ་ལོགས་ལ་གཅིག་ཡོད་རེད། འདི་རྒྱབ་ལོགས་ལ་གཅིག་ཡོད་རེད་ཟེར་མ། གཅེས་པར་བྱས་ནས་བཟོད་པ་སྒོམ་ཡས་ཅིག་མེད། འོ་འདི་ལ་ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུངས་རེད། མདོར་ན། གནོད་བྱེད་ལ་ཇི་མི་སྙམ་པ་ཕ་རོལ་པོ་འདི་གིས་གནོད་པ་ཅིག་སྐྱེལ་གྱི་འདུག་ན་དེ་ལམ་སང་ལན་དེ་ལ་གནོད་ལན་མ་བྱེད་ཨ་གསུངས་རེད། རེད་བ། འདི་ལ་བཟང་ལན་རྒྱག་ཡ་རེད། བཟང་ལན། རེད་བ། བཟོད་པའི་ལན་རྒྱག་དགོས་རེད་མ་གཏོགས་གནོད་པའི་ལན་མ་བརྒྱབ་ན་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུངས་པ་རེད། མཁྱེན་སོང་ངས། འདི་ངེད་ལ་ཞུས་ཡིན་པ། ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པས་ཡིས་འདི་གསུངས་ཡོད་རེད་བ། བཟོད་པ་སྒོམ་སྟངས་དེ་ལ་གལ་སྲིད། བློ་བཟང་ལབ་མཁན་མི་དེ་གིས་བཀྲ་ཤིས་ལབ་མཁན་མི་དེ་ལ་དེ། འགྲམ་པ་ལ་མོར་སོ་དེ་གཞུས་ཡོད་པ་ཡིན་ན། ན་ཚ་རེད། རེད་བ། རྨ་ཐོན་ན་རྨ་ཆགས་པ་ཡིན་པ་ཡིན་ན་ཁྲག་ཐོན་ན་ཅིག་ཐོན་ཚར་བ་རེད། ད་དེ་ངའི་ངོས་ནས། ཨོ་ཁོ་ང་ལ་དེ་མོར་སོ་གཞུས་སོང་། དེ་ཁྲག་ཐོན་སོང་། མིག་སྐྲངས་སོང་། འགྲམ་པ་སྐྲངས་སོང་ཟེར་ནས་འདི་ཡི་འཁོན་འཛིན་ཉར་ནས་ངས་ཕར་མོར་སོ་གཞུ་བ་ཁོ་རང་རང་གིས་ང་ལ་ག་པར་གཞུས་སོང་གཞུ་ག་ཕྱིན་པ་ཡིན་པ་ཡིན་ན། ང་ལ་ན་བའི་གི་སྡུག་བསྔལ་དེ་ཕར་སྤྲད་ཐུབ་ཀྱི་མ་རེད་ད་གསུངས་རེད། གལ་ཏེ་གནོད་པ་བྱེད་ལ་དེར་བཀོན་ན། དེ་ལ་བཀོན་པས་བྱས་ཟིན་ལྡོག་གམ་ཅི་གསུངས་རེད་བ། ལྡོག་གམ་ཅི་ལབ་ན། སོ་སོ་ལ་ན་བའི་དེ་ན་ཡ་ན་ཚར་བ་རེད། འོན་ཀྱང་ཕར་གཞུས་པ་ཡིན་པ་ཡིན་ན་ད་གིན་ན་བ་དེ་མེད་པ་བཟོ་ཐུབ་ཀྱི་མ་རེད་ད་གསུངས་རེད། ན་ཡ་ན་ཚར་བ་རེད་ད། རེད་བ། ལྡོག་གམ་ཅི་མེད་པ་བཟོ་ཐུབ་ཀྱི་མ་རེད་བ། དེ་འདྲ་མེད་པ་ཡིན་ན། ཨ་ནི་སོ་སོ་ན་ཡ་ནི་ན་ཚར་རེད། ཁྲག་ཐོན་ཡ་ནི་ཐོན་ཚར་བ་རེད། འདི་ལ་ག་རེ་བྱས་ནས་གནོད་ལན་བྱེད་ཀྱི་ཡིན་གསུངས་རེད་བ། འོ་འདི་ཚོ་བ་ལ་སླེབས་ཀྱི་རེད། དེ་ཡོད་དུས། ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་དང་དུ་ལེན་སྟངས་དེ། སྡུག་བསྔལ་མེད་ན་ཡང་འགྲིག་གི་ཡོད་ས་མ་རེད། འདི་སྒང་འདི་ལ་ཕྱིན་སོང་བ། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་བསམ་ཁྱོད་བརྟན་པར་མནོས་གསུངས་ཡ་རེད། རེད་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་རེད་བ། བདེ་བའི་རྒྱུ་ནི་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། རེད་བ། སྡུག་བསྔལ་གྱི་རྒྱུ་མང་པོ་ཞེ་པོ་ཡོད་རེད་དེ། སྡུག་བསྔལ་མང་པོ་ཞེ་པོ་འདུག་ཟེར་ནས་སེམས་ཤུགས་མ་ཆག་ཨ་གསུངས་རེད། རེད་བ། སྡུག་བསྔལ་དགོས་ཀྱི་ཡོད་རེད། དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་དཀའ་ངལ་དེ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་གསུངས་རེད་བ། དཀའ་ངལ་མེད་ན། དཀའ་ངལ་མ་འཕྲད་པ་ཡིན་ན་དཀའ་ངལ་དེ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད་གསུངས་རེད། དེ་ཡོད་དུས་སྡུག་བསྔལ་དེ་ང་ཚོ་ངེས་འབྱུང་སྐྱེ་ཡས་ཀྱི་ད་ཆ་རྐྱེན་བཟོ་རེད་བ། རེད་བ། ངེས་པར་འབྱུང་གསུང་ཡས་དེ། ངེས་པར་འབྱུང་གི་རེད་གསུང་ཡས་དེ། ང་སྡུག་བསྔལ་ལས་ཐར། ད་ཐར་ནས་ཐར་པ་ངེས་པར་ཐོབ་གི་རེད་གསུངས། སྡུག་བསྔལ་ལ་བརྟེན་ནས་ཐར་པ་ཐོབ་པ་རེད་མ་གཏོགས་སྡུག་བསྔལ་མེད་པ་ཡིན་ན་ཨ་ནི་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཁོ་རང་སླེབས་ཀྱི་མ་རེད་གསུངས་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་འདྲ་སོང་ཙང་། དེ་བས་སེམས་ཁྱོད་བརྟན་པར་མནོས་གསུངས་རེད། དེ་ཡོད་དུས་སོ་སོ་གི་ལུས་ངག་ཡིད་གསུམ་དང་སེམས་དེ་ངོས་དེ་བརྟན་པོ་བྱས་ནས་ཁྱེད་རང་གིས་གཟབ་གཟབ་བྱེད་དུས་དཀྲུག་མ་བཅུག་ཨ་གསུངས་རེད། སེམས་དེ་འཁྲུག་མ་བཅུག་ཨ་གསུངས་རེད། རང་གི་སེམས་རང་གིས་འཁྲུག་མ་བཅུག་གསུངས་རེད་བ། རེད་བ། ག་རེ་ཟ། ཨོ་དེ་རེད། ག་རེ་ཟ། སེམས་འདུལ་བ་ནི་ལེགས་པ་སྟེ་གསུངས་རེད་བ། རེད་བ། རང་གི་སེམས་རང་གིས་འདུལ་བ་འདི་ད་འདི་ཡག་ཤོས་དེ་རེད་གསུངས་རེད་བ། སོ་སོ་གི་སེམས་ཕྱི་གི་ཁོར་ཡུག་ལ་བལྟས་ནས་སེམས་བཏུལ་ཐུབ་ཀྱི་མ་རེད་ད་གསུངས་རེད། རང་གི་སེམས་དེ་རང་གིས་བསམ་བློ་བཏང་ནས་བཏུལ་དགོས་རེད་ཟེར། སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ནི་བདེ་བ་སྟེ་གསུངས་རེད་བ། རེད་བ། སེམས་འདུལ་ཐུབ་པ་ཡིན་ན་བདེ་བ་ཡིན། དེ་ལྟར་སེམས་འདུལ་འདུལ་གསུང་ཡས་དེ་སེམས་འདུལ་ཡས་དང་སེམས་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད་བ། ཁོང་ཁྲོ་མེད་པ་བཟོ་ཡས་ལ་ཁོང་ཁྲོ་གི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། ག་འདྲས་སེ་མེད་པ་བཟོ་ག་ཁོང་ཁྲོ་ག་པར་བསྡད་འདུག་ང་རང་ཚོ་མཐོང་གི་འདུག་མི་འདུག་རེད་བ། མ་མཐོང་ཡོད་པ་ཡིན་ན་ཁོ་གིས་གནོད་པ་སྐྱེལ་གྱི་འདུག་བ་ཟེར་ནས། ཨོ་འདི་འདྲའི་བྱས་ནས་མར་རྩད་གཅོད་བྱེད་ཐུབ་པ་ཡིན་པ་ཡིན། ཨ་ནི་གཞི་ནས་ཨོ་སེམས་འདི་ང་རང་ག་རེ་ཟ། ཁོང་ཁྲོ་འདི་ང་རང་རང་གི་སེམས་ནང་ལ་འདུག་མ་གཏོགས་ ཕྱི་ལ་མི་འདུག་བ་ཟེར་ནས། དེ་ཡོད་དེ་ང་ལ་མ་སྐྱིད་པ་བཟོ་མཁན་དེ་ང་རང་གི་སེམས་སྒང་ལ་འདུག་མ་གཏོགས་ཕྱི་ལ་མི་འདུག་བ་ཟེར་ནས། ཨ་ནི་གཞི་ནས་ནང་སེམས་འདུལ་ཡས་ཀྱི་ཆེད་དུ་ཐབས་ཤེས་གནང་གི་ཡོད་ས་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡས་དེ། འོ་དེ་འདྲས་ཅིག་རེད། དེ་ཡོད་དེ། སྡུག་བསྔལ་དང་དུ་ལེན་སྟངས་དེ་ད་ལྟ་ཤོ་ལོ་ཀ་གཅིག་དང་དུ་ལྷག་བསྡད་ཡོད་རེད། ཨ་ནི་འདི་རྗེས་ལ་ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུང་ཡས་དེ་རེད། ད་རྣམ་པ་ཚོ་ཤོ་ལོ་ཀ་21་པ་དེ་གཟིགས་ན། འདི། གཞན་ཡང་སྡུག་བསྔལ་ཡོན་ཏན་ནི། རེད་བ། སྐྱོ་བའི་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུང་ཡས་འདི། རྣམ་པ་ཚོ་མཁྱེན་སོང་། གཞན་ཡང་སྡུག་བསྔལ་ཡོན་ཏན་ནི་གསུང་ཡས་རེད། གཞན་ཡང་གསུང་ཡས་འདི་གང་འདི་ལ་ད་གིན་ངས་ཚིག་ཅིག་དྲངས་སོང་ང་། བདེ་བའི་རྒྱུ་ནི་རེས་འགའ་འབྱུང་། རེད་བ། ཤོ་ལོ་ཀ་འདི་ཡིན་པ་ཡོད། ཤོ་ལོ་ཀ་12་པ་ནང་ལ་འདུག་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས་གསུང་ཡས་དེ། སྡུག་བསྔལ་མེད་ན་ཁྱེད་རང་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཐུབ་ཀྱི་མ་རེད། སྡུག་བསྔལ་ལབ་མཁན་དེ་འཁོར་བ་ལས་ཐར་པའི་ཐར་པ་དེ་གི་ད་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད་ད་ཟེར་ནས་རེད་བ། དཀའ་ངལ་ཅིག་མ་འཕྲད་པ་ཡིན་ན་དཀའ་ངལ་དེ་ལ་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད་པ་གསུངས་རེད། དེ་ཡོད་དེ་སྡུག་བསྔལ་མེད་ན་ཨ་ནི་ངེས་འབྱུང་སྐྱེ་ཐུབ་ཀྱི་མེད་པ་མ་ཟད་གསུངས་རེད། གཞན་ཡང་གསུང་ཡས་དེ། གཞན་ཡང་གསུང་ཡས་དེ་གང་དེ་ལ་གཅིག་བཤད། ཨ་ནི་ཡང་བསྐྱར་བཤད་ཀྱི་ཡིན་ཞེས་པ་ཡིན་ཙང་ཨ་ནི་གཞན་ཡང་གསུངས་རེད་པ། གང་དེ་ལ་ག་རེ་བཤད་ཡོད་རེད། སྡུག་བསྔལ་མེད་ན་ཁྱེད་རང་ངེས་འབྱུང་སྐྱེ་ཐུབ་ཀྱི་མ་རེད། དེ་ཙམ་དུ་མ་ཟད་གསུངས་རེད། གཞན་ཡང་གསུང་ཡས་རེད། དེ་ཙམ་དུ་མ་ཟད། ཨ་ནི་སྡུག་བསྔལ་ཡོན་ཏན་ནི། ད་སྡུག་བསྔལ་གྱི་ཡོན་ཏན་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། རེད་བ། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན། རེད་བ། སྡུག་བསྔལ་ལ་ཡོན་ཏན་སྤྱིར་བཏང་ནི་སྡུག་བསྔལ་ལ་ཡོན་ཏན་ཡོད་མ་རེད། སྡིག་པ་ལ་ཡོན་ཏན་ཡོད་མ་རེད་དེ། ཨ་ནི་སྡིག་པ་དེ་ཉིད་སྡིག་པ་ལ་ཡོན་ཏན་དེ་ག་རེ་ཡོད་ལབ་པ་ཡིན་པ་ཡིན་ན། སྡིག་པ་དེ་ལ་ཡོན་ཏན་བཤགས་སྡོམ་བྱས་པ་ཡིན་ན། སྡིག་པ་བཤགས་སྡོམ་བྱས་པ་ཡིན་ན་སྡིག་པ་མེད་པ་ཆགས་ཡས་དེ་སྡིག་པའི་གི་ཡོན་ཏན་ཡིན་གསུངས་ཡོད་རེད། མཁྱེན་སོང་ངས། ད་ལྟ་སྐབས་སུ་བབ་པའི་སྡུག་བསྔལ་ལ་ཡོན་ཏན་ག་རེ་ཡོད་ལབ་པ་ཡིན་པ་ཡིན་ན། སོ་སོ་ལ་ད་སྡུག་བསྔལ་ལབ་ན་སོ་སོ་ལ་དཀའ་ངལ་དེ་ལ་ཡོན་ཏན་ཡོད་ལབ་རེད། ད་དཀའ་ངལ་དེ་འཕྲད་སོང་ན། དཔེར་ན། མཁྲིས་པ་ན་གི་ཡོད་པ་ཡིན་ན་ཡང་རེད། ཨ་ནི་བད་ཀན་ན་གི་ཡོད་པ་ཡིན་ན་རེད། ག་རེ་ན་གི་ཡོད་པ་ཡིན་ན་ད་དེ་ཡང་སྡུག་བསྔལ་ཅིག་རེད་བ། ད་དེ་འདྲའི་ན་བའི་སྐབས་ལ་ག་རེ་ཡིན་དགོས་རེད་ཞུ་བ་ཡིན་པ་ཡིན་ན། སྐྱོ་བའི་དྲེགས་པ། སྐྱོ་བ་ལ་སེམས་སྐྱོ་འགྲོ་གི་རེད་གསུངས་རེད། ཨ་ཙི། ད་འཁོར་བ་འདི་ལ་སྡུག་བསྔལ་རྐྱང་རྐྱང་འདུག་ནད་ན་ཚ་མང་ང་ཅིག་འདུག་བཀྲ་མི་ཤིས་པ་མང་ང་ཅིག་འདུག་ཟང་ཟིང་མང་ང་ཅིག་ཆགས་ཀྱི་འདུག་འཁོར་བ་ལ་ངས་དེ་འདི་འདྲ་ཅིག་ཡིན་ས་རེད་ཟེར་ནས་སེམས་ནང་ལ་སྐྱོ་བ་སྐྱེ་གི་རེད་གསུངས་རེད། སྐྱོ་བ་གསུང་ཡས་དེ། སེམས་སྐྱོ་བ་གསུང་ཡས་དེ་ད་ལྟ་ཁོ་སེམས་སྐྱོ་བསྡད་ཤག་ལབ་ཡས་ཅིག་འདུག་བ། འོ་འདི་འདི་རེད། སྐྱོ་བས་གསུང་གི་འདུག་བ། སྐྱོ་བས། སྡུག་བསྔལ་ཡོད་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་རང་གཤིས་ག་འདྲས་རེད་འདུག་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་འདུག་མི་འདུག་སྡུག་བསྔལ་གྱི་ངོ་བོ་ག་འདྲས་རེད་འདུག་གནས་སྟངས་ག་འདྲས་རེད་འདུག་དེ་གི་འགྲོ་སྟངས་དེ་ཧ་གོ་ན། ཨ་ནི་སེམས་སྐྱོ་སྣང་སླེབས་ཀྱི་རེད། ཨ་ཙི། ད་ཆོ་མི་འདུག་བ་བསམ་ནས་རེད་བ། ད་ང་དེ་ལས་ཅིག་ཐར་དགོས་ཀྱི་འདུག་མ་གཏོགས་མེད་ན་ད་འགྲིག་གི་མི་འདུག་ལབ་ཡས་དེ་སེམས་ནང་ལ་སྐྱོ་སྣང་སླེབས་ཀྱི་རེད་གསུངས་རེད། སྐྱོ་སྣང་ལབ་ཡས་དེ་ད་ངེས་འབྱུང་གི་ད་བསམ་པའི་གི་ད་ལ་སྔོན་འགྲོའི་སྲོལ་རེད་བ། རྣམ་པ་ཚོ་མཁྱེན་སོང་ངས། སྐྱོ་ལབ་ཡས་དེ་སྐྱོ་སྣང་། སེམས་སྐྱོ་སྣང་ཞེ་པོ་སླེབས་བསྡད་ཤག་ལབ་ཀྱི་འདུག་བ། སེམས་སྐྱོ་སྣང་སླེབས་ན་ག་རེ་ཡིན་དགོས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་དྲེགས་པ་སེལ་བར་བྱེད། ང་ཡིན་ལབ་ཡས་ཅིག་འདུག་བ། ང་རྒྱལ་དང་ཕྲག་དོག་ཁོ་དཔེ་དྲེགས་པ་ཞེ་པོ་ཡོད་རེད། ཁེངས་དྲེགས་ཞེ་པོ་ཡོད་རེད། མེད་ན་ཡོད་མདོག་མདོག་བྱེད་ཀྱི་རེད། བྱེད་ཡས་ཅིག་མེད། འོ་འདི་མེད་པ་བཟོ་གི་རེད་གསུངས་རེད། ད་མདོར་ན་ཕྲག་དོག་དང་འགྲན་སེམས་དེ་ཚོ་མེད་པ་ཆགས་ཀྱི་རེད་གསུངས་རེད། སྐྱོ་བའི་དྲེགས་པ་སེལ་བར་བྱེད། ཁེངས་དྲེགས་བྱེད་ཡས་ཅིག་མེད། ཁེངས་པ་མེད་ན་ཡོད་མདོག་མདོག་བྱེད་ཡས་ཅིག་མེད། ཁེངས་པ་ལབ་མཁན་དེ་ང་རྒྱལ་གྱི་ད་ཆ་ཤས་ཅིག་རེད་བ། ཁེངས་པ་ཞུ་ང་རྒྱལ་གྱིས་ཁེངས་བསྡད་ཡོད་རེད་ལབ་ཀྱི་མི་འདུག་ཁེངས་བསྡད་ལ་ང་རྒྱལ་གྱིས་ཁེངས་བསྡད་ཡོད་རེད་གསུངས་རེད་ད། ཁེངས་པ་བཀང་པ་གཅིག་པ་རེད། སྐྱོ་བའི། ག་རེ་ཟེར། སྐྱོ་བའི་དྲེགས་པ། དྲེགས་པ་ལབ་དེ་ཁེངས་དྲེགས། ཁེངས་དྲེགས་ལབ་མཁན་དེ་ཕྲག་དོག་དང་འགྲན་སེམས་ཀྱིས་ད་ཁེངས་བསྡད་པ་དེ་ལ་ཨ་ནི་ཁེངས་དྲེགས་གསུང་བ་རེད་བ། ད་མི་ན་གི་ན་གི་ཨ་ནི་ཕྲག་དོག་དང་ང་རྒྱལ་བྱས་ཡོང་གི་མ་རེད། དཔེར་ན་དེ་རིང་དགོང་དག་ནད་ན་ཚ་དེ་གིས་ཤི་འགྲོ་མཁན་མི་ཁོ་ཕྲག་དོག་དང་འགྲན་སེམས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རེད་བ། མི་ལ་ཁ་གཏད་བཅག་དགོས་བསམ་བསམ་ཕལ་ཆེར་ཧ་ལམ་ཡོད་མ་རེད་ད། འདི་ག་རེ་རེད་ཟེར་ན་དཀའ་ངལ་དེ་ལ་བརྟེན་ནས་རེད་བ་ད། རེད་བ། དེ་ཡི་དེ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ། རེད་བ། སྡུག་བསྔལ་དེ་གིས་ཨ་ནི། ག་རེ་ཞུ་དགོས་རེད་ད། སྡུག་བསྔལ་དེ་ལ་བརྟེན་ནས་ང་རང་ཚོ་ཐར་པ་ཐོབ་ཀྱི་ཡོད་པ། སྡུག་བསྔལ་གྱི་རང་བཞིན་དེ་མི་ལ་མ་སྐྱིད་པ་བཟོ་གི་ཡོད་པ་དེ་ཧ་གོ་བ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་སེམས་སྐྱོ་སྣང་སླེབས་ཀྱི་རེད། སེམས་སྐྱོ་སྣང་སླེབས་པ་ཡིན་ན་ཕྲག་དོག་འགྲན་སེམས་ང་རྒྱལ་ཚིག་རྩུབ་དང་འདི་ཚོ་ད་བཤད་ཡས་དེ་མེད་པ་ཆགས་ཀྱི་རེད་གསུངས་རེད། སྐྱོ་བས་སྐྱོ་བས་གསུངས་ཡོད་དོ། བ་ས་བས་སེམས་སྐྱོ་སྣང་བྱུང་བ་ལ་བརྟེན་ནས་གསུང་གི་ཡོད་རེད། མཁྱེན་སོང་ངས། བ་ས་བས་གསུང་ཡས་དེ། རྒྱུ་མཚན་དེ་འདྲས་སོང་ཙང་གསུངས་རེད། སྡུག་བསྔལ་གྱི་ཡོན་ཏན་དེ་འདི་འདྲས་འདི་འདྲས་རེད། སྡུག་བསྔལ་གྱིས་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་རེད། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་རྒྱུ་ངོས་འཛིན་བྱེད་ཀྱི་རེད། རེད་བ། ཀུན་འབྱུང་བདེན་པ་བསམ་བློ་བཏང་གི་རེད། ཀུན་འབྱུང་བདེན་པ་དེ་མེད་པ་བཟོ་ཡ་འདུག་མི་འདུག་རྩད་གཅོད་བྱེད་ཡོང་དུས་ལམ་གྱི་བདེན་པ་བསམ་བློ་བཏང་གི་རེད། ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་འགོག་བདེན་ཐོབ་རྒྱུ་ཡོད་པ་དེ་སྡུག་བསྔལ་ལ་བརྟེན་ནས་རེད་དོ། ང་ཚོ་བདེན་པ་བཞི་བསམ་བློ་བཏང་བ་ཡིན་ན་ད་ག་རེད་བ། སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད། དེ་ལ་བརྟེན་ནས་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་སོང་ན། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བྱེད་ཀྱི་རེད། སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བྱེད་ཡོང་དུས་ཀུན་འབྱུང་སྤང་དགོས་ཀྱི་འདུག་གསུང་ཡས་དེ་བསམ་བློ་སླེབས་ཀྱི་རེད་གསུངས་རེད་བ། རེད་མ་རེད། འོ་དེ་རེད། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤང་དགོས་རེད་ལབ་ཡོང་དུས་ད་སྤང་ལོང་སྤང་སྟངས་ག་འདྲས་སེ་སྤང་ག་རེད་བ། གྲི་གིས་གཏུབ་པས་རེད་པས། གཏུབ་སྟངས་ག་འདྲས་སེ་གཏུབ་ག་ཟེར་ལབ་ཡོང་དུས་ཨ་ལས་ད་དེ་གི་ཁ་གཏད་རེད་བ། ཨ་ནི་ལམ་གྱི་བདེན་པ་དེ་ཉིད་སོ་སོའི་རྒྱུད་ལ་སྐྱེ་དགོས་ཀྱི་འདུག་ཟེར་ནས་རྩད་གཅོད་བྱེད་ཀྱི་རེད་གསུངས་རེད། སྡུག་བསྔལ་གྱི་བཀའ་དྲིན་ལ་བརྟེན་ནས་རེད་བ། ད་བཀའ་དྲིན་ལབ་ན་བདེ་པོ་ཡོད་ན་མེད་ན་སྡུག་བསྔལ་དེ་ལ་བརྟེན་ནས་ཨ་ནི་གཞི་ནས་ལམ་ཁ་ཡག་པོ་ཅིག་འཚོལ་གྱི་འདུག་བ། ད་ལམ་ཁ་འདི་ལ་ཕྱིན་པ་ཡིན་པ་ཡིན་ན་ལམ་བདེན་ལབ་ཡས་དེ་ལམ་ཁ་བཟོ་འདྲ་རེད་བ། ལམ་ཁ་འདི་ལ་ཕྱིན་པ་ཡིན་ན་སོ་སོ་གི་འདོད་པ་ཡོད་ས་ས་ཆ་ལ་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལ། སླེབས་དང་སླེབས། སངས་རྒྱས་བཅོམ་ལྡན་འདས་འདི་འདྲས་བྱས་ནས་ཕེབས་ནས་སླེབས་ཤག་སྔོན་བྱོན་པའི་ད། ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་འདི་འདྲའི་གི་ད་སློབ་དཔོན་རིན་པོ་ཆེ་གཙོས་པའི་འདི་ཚོ་ཚང་མ་འདི་འདྲས་བྱས་ནས་ལམ་ཁ་འདི་ལ་བརྟེན་ནས་འདིར་སླེབས་ཤག་ང་སླེབས་དང་སླེབས་ཟེར་ནས་ཨ་ནི་གཞི་ནས་འགོག་བདེན་ཐོབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ཙང་འདི་ཐབས་ཤེས་ཚང་མ་ག་རེ་སྡུག་བསྔལ་ལ་བརྟེན་ནས་སླེབས་འདུག་བ། མ་རེད་པས། འདི་ཡོད་དེ། གཞན་ཡང་སྡུག་བསྔལ་ལ་ཡོན་ཏན་འདུག་བ། རེད་བ། གཞན་ཡང་སྡུག་བསྔལ་ཡོན་ཏན་ནི་སྐྱོ་བས་དྲེགས་པ། ཨ་ནི་སེལ་ཐུབ་ཀྱི་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ཡས་དེ་དོན་དག་སྐྱོ་བས་དྲེགས་པ་སེལ་བར་བྱེད་བྱེད། ད་སྐྱོ་བས་དྲེགས་པ་སེལ་བར་བྱེད་དེ་ཙམ་དུ་མ་ཟད། རེད་བ། འཁོར་བ་པ་ལ་སྙིང་རྗེ་སྐྱེ་གསུངས་ཏེ། འཁོར་བ་ལ་སྙིང་རྗེ་སྐྱེ། འཁོར་བ་པ་དང་འཁོར་བ་གཉིས་པོ་དེ་ཁྱད་པར་ཡོད་རེད། འཁོར་བ་གསུང་ཡས་དེ། སྡུག་བསྔལ་གྱི་རང་བཞིན་དེ་ལ་འཁོར་བ་གསུངས་རེད། རེད་བ། འཁོར་བ་པ་གསུང་ཡས་དེ་སྡུག་བསྔལ། འཁོར་བ་ལ་སྡུག་བསྔལ་མྱོང་མཁན་གྱི་ད་སེམས་ཅན་དེ་ལ་འཁོར་བ་པ་གསུང་གི་རེད། མཁྱེན་སོང་ཡ། པ་ཕ་ཕ་མ་བདག་པོའི་སྒྲ་གསུངས་རེད། པ་ལབ་མཁན་དང་ཕ་ལབ་ཡས་དང་བ་ལབ་ཡས་དང་ཚང་མ་སེམས་ཅན་ལ་གོ་གི་རེད་གསུངས་རེད། དེ་ཡོད་དེ་འཁོར་བ་པ་ལ་གསུང་ཡས་དེ་སྡུག་བསྔལ་མྱངས་བསྡད་མཁན་གྱི་སེམས་ཅན་དེ་ལ་སྙིང་རྗེ་སྐྱེ་ཐུབ་ཀྱི་རེད། ག་འདྲས་སེ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ། སྡུག་བསྔལ་ཡོང་ས་ཀྱི་རྒྱུ་གཙོ་བོ་དེ་ག་འདྲས་རེད་འདུག་རེད་བ། སྡུག་བསྔལ་དེ་མ་སྤངས་ན་ག་འདྲས་ཡོང་གི་འདུག་འོ་དེ་འདྲས་ཅིག་གི་གནས་སྟངས་དེ་ཧ་གོ་ན། ཨ་ནི་སྡུག་བསྔལ་གྱི་མྱངས་བསྡད་མཁན་གྱི་སེམས་ཅན་དེ་དག་ལ་ཨ་ནི་སྙིང་རྗེ་སྐྱེ་གི་རེད་གསུངས་རེད། ད་འདི་ཡང་གནད་འགག་ཆེན་པོ་ཅིག་རེད། སོ་སོ་ལ་བསམ་བློ་འཁོར་བའི་སྡུག་བསྔལ་དེ་ཉིད་མྱང་ལུགས་མྱང་སྟངས་དེ་སོ་སོ་གི་སྒང་ལ་བསམ་བློ་བཏང་ན་ག་རེ་རེད། ངེས་འབྱུང་གི་བསམ་པ་རེད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་ཡོད་པ། ངེས་འབྱུང་གི་བསམ་པ། ཨ་ནི་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། ལམ་གྱི་གཙོ་བོ་རྣམ་གསུམ་འདི་གཙོ་བོ་འདི་རེད་བ་ད། འདི་ཡོད་དེ། འཁོར་བའི་གི་སྡུག་བསྔལ་གྱི་རང་བཞིན་དེ་ཉིད་སོ་སོ་ཡི་སྒང་ལ་བསམ་བློ་བཏང་། ཨ་ནི་འདི་གི་དཀའ་ངལ། འདི་ཡོང་ལུགས་ཡོང་སྟངས་དེ་ཚོ་ཡག་པོ་བྱས་བསམ་བློ་བཏང་ནས་ད་སྡུག་བསྔལ་ལས་ཐར་ན་འགྲིག་གི་མི་འདུག་ལབ་ཡའི་བསམ་བློ་ཅིག་སླེབས་པ་ཡིན་པ་ཡིན་ན། ད་ངེས་འབྱུང་གི་བསམ་པ་སྐྱེ་ཡི་འགོ་ཚུགས་པ་རེད། འགྲིག་སོང་ང་། ཚུར་སྦྱར་ན་ངེས་འབྱུང་གི་བསམ་པ། ད་དེ་འདྲ་བའི་བསམ་བློ་དེ་ཉིད། ད་སེམས་ཅན་གཞན་ལ་ཕར་སྤོས་པ་ཡིན་པ་ཡིན་ན་སྙིང་རྗེ་རེད་ད། དེ་འཁོར་བ་པ་ལ་སྙིང་རྗེ་སྐྱེ་གསུང་ཡས་དེ། ད་ལམ་གཙོ་རྣམ་གསུམ་ནང་ལ་ཡོད་རེད། རེད་བ། ཀུན་འདུས་ཀྱི་ད་མན་ངག་རེད་འདི་ཚོ་ག་རེ་ཟ། ད་ཚིག་དེ་འགྲོ་གི་མི་འདུག་སྐབས་རེ། དྲན་པ་འདི་ཉམས་འགྲོ་གི་འདུག་ག་ལེ་ག་ལེ། དེ་ཕྱིར་གཏི་མུག་མུན་པའི་སྨག་ཆེན་གྱིས། རེད་བ། མ་རེད་མ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། འོ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། རེད་བ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་དགེ་བའི་མ་རྣམས་ཀྱིས། རེད་བ། ལམ་གཙོ་རྣམ་གསུམ་ནང་ལ་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས་གསུངས་ཡོད་རེད། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། སྙིང་རྗེ་བསྐྱེད་པར་མཛོད་གསུངས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་མན་ངག་ག་རེ་ཟེར་ན། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི་སྡུག་བསྔལ་གསུམ་པོ། སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་གནས་ལུགས་གནས་སྟངས་དེ་སོ་སོའི་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི་ངང་ཚུལ་ལབ་མཁན་དེ་གནས་ལུགས་གནས་སྟངས་དེ་ཚོ་ཧ་གོ་ན། ངེས་འབྱུང་བསྐྱེད་པར་མཛོད་གསུངས་རེད། རེད་བ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། བདག་ཉིད་ཀྱི་ངང་ཚུལ་བསམ་ནས་ངེས་འབྱུང་བསྐྱེད་པར་མཛོད། འདི་མན་ངག་རེད། དཔེ་ཆ་རྗེ་རིན་པོ་ཆེ་གིས་གནས་སྐབས་འདི་འདྲར་གྱུར་པའི་ཕ་སྦྱར་ནས། སེམས་ཅན་ལ་ཕ་སྦྱར་ནས། གནས་སྐབས་འདི་འདྲར་གྱུར་པའི་སེམས་ཅན་མ་སེམས་ཅན་ཐམས་ཅད་ཀྱི་སྟེང་དུ་དེ་འདྲ་བའི་སྡུག་བསྔལ་དེ་གའི་མནར་ཚུལ་སོགས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྙིང་རྗེ་བསྐྱེད་པར་མཛོད་གསུངས་ན་ཡང་རེད། དཔེ་ཆ་ནང་ལ་སེམས་མཆོག་བསྐྱེད་པར་མཛོད། སེམས་མཆོག་གསུང་ཡས་དེ་བྱང་ཆུབ་ཀྱི་སེམས་རེད་དེ། བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྐྱེ་ཡ་ལ་སྙིང་རྗེ་སྤུས་དག་པོ་ཅིག་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡོད་དེ། དེ་ཡི་རྩ་བ་སྙིང་རྗེར་འདོད་གསུང་ཡས་དེ་རྗེ་བཙུན་བྱམས་པ་མགོན་པོའི་གནད་འགག་གཅིག་དེ་རེད་ཤག་མཁྱེན་སོང་ཡ། ད་དེ་ཡོད་དེ་འཁོར་བ་པ་ལ་སྙིང་རྗེ་སྐྱེ་གསུང་ཡས་དེ་རེད་བ། སྡུག་བསྔལ་དེ་སོ་སོ་གི་སྒང་ལ་གནས་ལུགས་གནས་སྟངས་དང་སྡུག་བསྔལ་ཡོང་ས་གི་རྒྱུ་དང་། རེད་བ། ཨ་ནི་སྡིག་པ་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ། རེད་བ། ཨ་ནི་དགེ་བ་བྱས་པ་ཡིན་ན་བདེ་བ་ཡོང་གི་ཡོད་པ། ད་སྡིག་པ་མ་སྤངས་ན་ཨ་ནི་ག་རེ་ཞུ་དགོས་རེད། ད་སྡུག་བསྔལ་དེ་ཉིད་རྒྱུན་མ་ཆད་པ་ཡོང་གི་ཡོད་པ། རེད་བ། དགེ་བ་བྱས་པ་ཡིན་ན་སྡུག་བསྔལ་ལས་ཐར་གྱི་ཡོད་པ་དེ་ཡོང་ས་ཚང་མ་སྡུག་བསྔལ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རྐྱེན་དེ་ཉིད་རེད་བ། དེ་འདྲའི་ཅིག་གི་བསམ་བློ་དེ་ཉིད་ཕར་སྤོས་པ་ཡིན་པ་ཡིན་ན་ཨ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ་གསུང་ཡས་དེ་འོ་འདི་རེད། ད་རེད། འཁོར་བ་པ་ལ་སྙིང་རྗེ་སྐྱེ། ད་དེ་འདྲ་ཡིན་པ་ཡིན་ན་སྡིག་ལ་འཛེམ་ཞིང་། རེད་བ། རེད་བ། སྐྱོ་བའི་དྲེགས་པ་སེལ་དགོས་པ་དང་ངེས་འབྱུང་གི་བསམ་པ་དང་སྙིང་རྗེ་དེ་ཚོ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སྡིག་པ་ལ་འཛེམ་དགོས་རེད་གསུང་ཡས་དེ་འདུག་ད་སྡིག་པ་སྡིག་པ་ལབ་ན་ད་གིན་ཞུས་པ་ནང་བཞིན་མི་དགེ་བ་བཅུ་དེ་གཙོ་བོ་བསམ་བློ་བཏང་རེད། སྐབས་རེ་ང་ཚོ་སྡིག་པ་ཡང་ཕྱི་ལོགས་ལ་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ཕྱི་ལོགས་དེ་རྐྱེན་ཙམ་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བཀོད་དེ་རང་དབང་ཡོད་པ་མ་ཡིན་ནོ་བ་ལ་སླེབས་ཀྱི་རེད། རེད་བ། རང་དབང་གིས་གྲུབ་ཡོད་མ་རེད་ད་ཟེར་ནས། རེད་བ། རང་དབང་གིས་གྲུབ་ཡོད་པ་ཡིན་ན་ད་ཐབས་ཤེས་ཁྱོན་ནས་ཡོད་མ་རེད། རེད་བ། ང་རང་ཚོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རེད་བ། སྡིག་པ་བསགས་པ་དེ་རྐྱེན་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་གཙོ་བོ་དེ་སོ་སོ་ཡི་རྒྱུད་ལ་ཡོད་རེད། ཕྱི་ཡི་རྐྱེན་འདི་རྐྱེན་རང་རེད། ཁོ་རང་དབང་གིས་གྲུབ་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་རེད་བ། འཕྲལ་པོ་འཕྲལ་པོ་སླེབས་ཡོང་གི་རེད་མ་གཏོགས་དེ་ལ་ཡ་ལ་བཙུགས་ནས་ཨ་ནི་ང་རང་ཚོ་ཡི་སྡིག་པ་བསགས་བསྡད་པ་ཡིན་ན་འགྲིག་གི་མ་རེད་གསུངས། གཙོ་བོ་སྡིག་པ་བསགས་ས་ཡི་རྒྱུ་གཙོ་བོ་དེ་སོ་སོ་ཡི་རྒྱུད་ལ་ཡོད་བསྡད་པ་ར་གསུངས་རེད་བ། རེད་བ། ག་རེ་ཟ། ཚིག་འདི་བློ་ལ་སླེབས་དཔེ་ཁག་པོ་འདུག་བ་དེ། བདག་གི་སེམས་ལ་གནས་བཞིན་དུ་གསུང་ཡས་དེ། རེད་བ། ཁོང་ཁྲོ་དང་བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། ཨ་ནི་སྐྱེས་བུ་དམ་པ་སྨད་པའི་གནས་གསུང་ཡས་དེ། བདག་གི་སེམས་ལ་གནས་བཞིན་དུ་གསུང་གི་འདུག་བ། སོ་སོ་གི་སེམས་ལ་ཡོད་བཞིན་དུ་གནོད་པ་སྐྱེལ་མཁན་དེ་ཁོ་རེད་ཤག་མ་གཏོགས་ཕྱི་ཡི་རྐྱེན་དེ་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་རེད། ཨ་ནི་ཡིན་ན་ཡང་དེ་གནས་པར་བྱེད་མཁན་ཁོང་ཁྲོ་དེ་ཡང་རང་དབང་གིས་གྲུབ་ཡོད་མ་རེད། ཁོ་འགྱུར་བ་འགྲོ་གི་རེད་གསུངས་རེད། འགྱུར་བ་འགྲོ་གི་ཡོད་པ་ཡིན་ན་འགྱུར་བ་འགྲོ་ཡས་ཀྱི་ཆ་རྐྱེན་ཅིག་ང་ཚོ་སྒྲུབ་དགོས་ཀྱི་འདུག་བ་གསུངས་པ་རེད་བ། འོ་དེ་རེད། ད་སྡིག་ལ་འཛེམ་ཞིང་གསུང་ཡས་དེ་སྡིག་པ་ལ་འཛེམ་དགོས་རེད། སྡིག་པ་ལ་མ་འཛེམ་ན། ཨ་ནི་ང་རང་ཚོ་མི་དགེ་བ་བཅུ་གི་ལས་དེ་བསགས་དགོས་རེད། ག་རེ་བསགས་པ་ཡིན་ན་མི་དགེ་བ་བཅུ་གི་ལས་བསགས་པ་ཡིན་ན་ལས་དེ་གི་འབྲས་བུ་དེ་སྡུག་བསྔལ་རེད་མ་གཏོགས་བདེ་བ་ཡོང་ས་གནས་ཡོད་མ་རེད་བ་གསུངས་རེད། དེ་ཡོད་དེ་སྡིག་པ་ལ་འཛེམ་ཤོག་གསུངས་རེད། ད་དགེ་ལ་དགའ་གསུང་ཡས་དེ་རེད་བ། སྡིག་ལ་འཛེམ་ཞིང་དགེ་ལ་དགའ། དགེ་བ་ལ་ཨ་ནི་དགའ་མོས་དང་སྤྲོ་བ་དེ་འདྲའི་དགོས་ཀྱི་རེད་གསུངས་རེད། འདི་གོ་སྟངས་གཉིས་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ད་ལྟ་འགྲེལ་བཤད་ཀུན་གྱི་ནང་ལ། སྤྱོད་འཇུག་ནང་ལ་ད་ག་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་འོ་དགའ་འགྲེང་བུ་དགེ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་རྒྱན་གྱི་གསུང་གསུངས་བཞག་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་རྒྱན་གསུང་གི་ཡོད་ན་ངས་ཏན་ཏན་ཧ་གོ་མ། འདི་ལ་གོ་རྒྱུ་ཆེན་པོ་ཅིག་འདུག་སྡིག་ལ་འཛེམ་ཞིང་ད་འོ་དགའ་འགྲེང་བུ་དགེ་མ་གསུངས་པ་བྱས། དེ་ལ་གོ་བ་གཞན་དག་བརྒྱབ་ནས་སྡིག་ལ་འཛེམ་ཞིང་རྒྱལ་ལ་དགའ། རྒྱལ་ལ་གསུང་ཡས་དེ་ར་ཁ་བཏགས་རྒ་ག་ཡ་བཏགས་རྒྱ་ལ་རྒྱལ། རྒྱལ་བ་ཤཱཀྱ་ཐུབ་པ་ལ་དགའ་གུས་བསྐྱེད་པ་གསུངས་རེད། རེད་བ། ལམ་སྟོན་གནང་མཁན་དེ་འདི་རེད་བ་ད། སངས་རྒྱས་བཅོམ་ལྡན་འདས་གཙོ་བོ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་ཡོད་རེད་བ་ད། དེ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་ཙང་སྡིག་པ་ལ་འཛེམ་ཤོག་ཨ་ནི་དགེ་བ་ལ་དགའ་བ་སྒོམ་ཤོག་དགེ་བ་སྒྲུབ་ཤོག་གསུང་མཁན་དེ་སུ་རེད་ཟེར་ན་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ཙང་འདི་ལ་ང་ཚོ་ཨ་ནི་དགའ་གུས་བྱེད་དགོས་རེད་གསུང་གི་རེད། དེ་ལ་དགའ་བ་སྒོམ་ཡས་དང་ཨ་ནི་གུས་ཞབས་དང་བརྩི་བཀུར་བྱེད་དགོས་རེད་གསུང་ཡས། འོ་འདི་འདྲས་ལ་སྦྱར་ན་ཡག་པོ་ཡོད་རེད། འདི་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་མེད་པ་ཡིན་ཙང་འདི་ཡི་དབང་གིས་ཡིན་གྱི་རེད་བ། རེད་བ། ང་རང་ཚོ་ལ་ད་ལས་དང་པོ་བ་ལ་གསུངས་པ། སྐྱབས་མགོན་རིན་པོ་ཆེ་ད་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡོད་པ་ཡིན་ཙང་། ཡིན་ན་ཡང་དེ་ཁ་བདེ་པོ་བཤད་པ་ཙམ་གྱིས་ཤེས་ནས་དད་པ་ཐོབ་པའི་ངེས་པ་ཡོད་མ་རེད་ད། རེད་བ། སྐབས་རེ་ཡང་ང་ཚོ་ང་འདྲ་བོ་འགྲོ་མེད། ང་གང་ཡིན་ཟེར་ན། ཤེས་ནས་དད་པ། ཆོས་ལ་ཤེས་ནས་དད་པ་ཐོབ་སོང་གསུང་མཁན་འདི་འདྲའི་འདུག་ད་ག་འདྲས་ཡོད་མེད་ངས་ཧ་གོ་གི་མེད། རེད་བ། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡོད་པ་ཡིན་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པ་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རེད་བ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། རྒྱལ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། གསུངས་པ་ནང་བཞིན། འོ་དེ་འདྲའི་ཅིག་ལ་ད་ཤེས་ནས་དད་པ་ཐོབ་པ་ཡིན་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྡིག་ལ་འཛེམ་ཞིང་རྒྱལ་ལ་དགའ། རེད་བ། རྒྱལ་ལ་གསུང་ཡས་དེ་རྒྱལ་བ་ཤཱཀྱ་ཐུབ་པ་ལ་དགའ་བ་སྐྱེ་བ། དགའ་གུས་སྐྱེ་བ། སྤྲོ་བ་སྐྱེ་བ། ཨ་ནི་དད་པ་སྐྱེ་བ་དེ་ལ་སྦྱར་ན་ཡག་པོ་ཡོད་རེད་གསུང་གི་འདུག་གཉིས་ཀ་ལ་སྦྱར་ཆོག་གི་རེད། ང་རང་ཚོ་ལས་དང་པོ་བ་དེ་ལ་སྡིག་ལ་འཛེམ་ཞིང་རྒྱལ་ལ་དགའ་གསུང་ཡས་དེ་དགེ་བ་སྒྲུབ་པ་ལ་དགའ་མོས་བྱེད་ཆོག་སྤྲོ་བ་སྐྱེ་ཤོག་ཟེར་ནས། དགེ་བ་སྒྲུབ་པ་ལ་དགའ་བ་དང་སྤྲོ་བ་སྐྱེ་བ་ཡིན་པ་ཡིན་ན་ཨ་ནི་སྡིག་པའི་སེམས་དེ་ཉིད་རང་བཞིན་གྱིས་ཉུང་དུ་འགྲོ་གི་རེད་གསུང་གི། མཁྱེན་སོང་། གཉིས་ཀ་ལ་སྦྱར་རེད་འདུག་ད་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གསུངས་པ་ཡིན་ན། ཞུས་པ་ཡིན་པ་ཡིན་ན། སྡིག་ལ་འཛེམ་ཞིང་རྒྱལ་ལ་དགའ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ་གསུང་ཡས་དེ་རྒྱལ་ལ་དགའ། རྒྱལ་བ་ཤཱཀྱ་ཐུབ་པ་ལ་དགའ་གུས་སྐྱེ་བ་བྱེད་ཤོག་ག་རེ་བྱེད་ཟེར་ན། ལམ་སྟོན་གནང་མཁན་དེ་གཙོ་བོ་དེ་ལམ་སྟོན་པ་པོ་དེ་རེད་བ། ལམ་སྟོན་པ་པོ་དེ་ཤཱཀྱ་ཐུབ་པ་ཡིན་ཙང་སངས་རྒྱས་ཀྱི་བཀའ་དྲིན་དྲན་པ་བྱེད་ཤོག་གསུང་ཡས་དེ། འོ་དེ་གཉིས་ཀ་ལ་སྦྱར་རེད་འདུག་བ། རྣམ་པ་ཚོ་མཁྱེན་སོང་། དཔེར་ན། འདི་འདྲའི་བྱུང་གི་རེད་བ། ནད་གཞི་དཔེ་སྡུག་ཅག་ན་བསྡད་མཁན་མི་གཅིག་སྨན་ཁང་ནང་ལ་ཕྱིན། རེད་བ། ཨ་ནི་སྨན་པ་དངོས་སུ་མ་ཐུག་པ་ཡིན་པ་ཡིན་ན་ཡང་། ཨ་ནི་འོག་ལ་སྨན་པ་གིས་ལམ་སྟོན་བྱས་ནས་ང་རང་ཚོར་སྨན་འདི་འདྲ་སྤྲད་ཡོང་དུས་རེད་བ། སྨན་པ་དངོས་སུ་ཐུག་ཡོད་མ་རེད། སྨན་འདི་འདྲ་ཟ་བའི་སྐབས་ལ་ན་ཚ་དྲག་སོང་སོང་ན། ཨོ། ང་ལ་སྨན་འདི་གིས་དྲག་སོང་། གཙོ་བོ་འདི་སྨན་པ་འདི་རེད་ད་ཟེར་ནས་ཡང་སྨན་པ་ལ་ཡང་གུས་ཞབས་ཅིག་སླེབས་ཀྱི་འདུག་བ། སྨན་པ་ཐུག་ཡོད་མ་རེད་ང་ཚོ། ཡིན་ནའི་སྨན་པ་འདི་གིས་འདི་འདྲ་བྱེད་ཤོག་ཟེར་ནས་ལམ་སྟོན་གནང་པ་ཡིན་ཙང་། དེ་ལ་བརྟེན་ནས་ན་ཚ་འདི་དྲག་པ་ཡིན་ཙང་། སྨན་པ་ལ་ཡང་ང་ཚོ་གུས་ཞབས་སླེབས་ཀྱི་འདུག་བ། དཔེ་དེ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ཁ་སྟོན་རྒྱུ་འདི་ལ་ཨ་ནི་འགྲོ་བ་ལ་བརྟེན་ནས་ང་རང་ཚོ་ད་སེམས་ནང་ལ་དགེ་བའི་སེམས་སྐྱེ་ཐུབ་པ་ཡིན་ཙང་། རྒྱལ་བ་ཤཱཀྱ་ཐུབ་པ་གི་བཀའ་དྲིན་ལ་བརྟེན་ནས་རེད་ཟེར་ནས། སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཡང་བསམ་བློ་བཏང་ཡ་འདུག་བ། རྣམ་པ་ཚོ་མཁྱེན་སོང་ཡ། ད་སྡིག་ལ་འཛེམ་ཞིང་རྒྱལ་ལ་དགའ་གསུང་ཡ་འདི། རེད་བ། སྡིག་པ་ལ་འཛེམ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ངོས་འཛིན་ངོ་སྤྲོད་བྱས་པ་ལ་བརྟེན་ནས་རེད་བ། རེད་བ། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཧ་མ་གོ་ན། དཔེར་ན་སི་པན་ཁ་ཚ་བོ་འདི་ཚ་བོ་ཡིན་པ་ཧ་མ་གོ་བ་ཡིན་པ་ཡིན་ན། འདི་རྗེས་ལ། རེད་བ། ཁ་ཚ་གི་ཡོད་པ་དེ་ཧ་གོ་ཡོང་དུས། ཨ་ནི་གཞི་ནས་ང་སི་པན་ཟ་གི་མེད། ང་གྲོད་ཁོག་ཚ་གི་འདུག་ལབ་དགོས་རེད་བ། སི་པན་ཁོ་རང་མངར་མོ་ཡོད་པ་ཡིན་པ་ཡིན་ན། རེད་བ། ང་སི་པན་ཟ་གི་མེད། རེད་བ། ཁ་ཚ་གི་འདུག་ཁྱོད་ལབ་གི་མ་རེད་བ། དེ་ཡིན་ཙང་སི་པན་ཁ་ཚ་བོ་འདི་གི་ཡོན་ཏན་ཅིག་འདུག་བ། རེད་བ། ཕོ་བ་ན་གི་ཡོད་པ་དང་འདི་འདྲས་ཅིག་དཀའ་ངལ་སྤྲད་ཡོང་དུས། སི་པན་ཁ་ཚ་བོ་ཟ་གི་མེད་ལབ་མཁན་དེ་དེ་ལ་བརྟེན་ནས་ཡང་ང་རང་ཚོ་བཀག་ཐུབ་ཀྱི་འདུག་བ། དེ་ཡོད་དེ། སྡུག་བསྔལ་དེ་འཁོར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ། འདི་གི་དཀའ་ངལ་སྤྲད་པ་ཧ་གོ་ཡོང་དུས། དེ་ལ་བརྟེན་ནས་ང་ཚོ་ག་རེ་བྱེད་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་སྡིག་པ་མ་བསགས་ཡ་ལ་འཛེམ་གྱི་འདུག་བ་གསུངས་རེད། འབྲེལ་བ་འདུག་མི་འདུག་འདུག་བ། སྡུག་བསྔལ་གྱི་ཡོན་ཏན་མང་པོ་བཤད་ཡ་འདུག་བ། རེད་བ། ད་སྡུག་བསྔལ་གྱི་ཡོན་ཏན་ཡོད་པ་ཡིན་ན་སྡུག་བསྔལ་མེད་པ་བཟོ་དགོས་མ་རེད་པ། འདི་འདྲའི་སྐད་ཆ་མ་རེད། ཁོ་ལ་བརྟེན་ནས་ང་རང་ཚོ་ལམ་ཁ་འདི་ལ་འགྲོ་མ་བཅུག་པ་བཟོ་གི་འདུག་བ་གསུངས་རེད། སྡིག་ལ་འཛེམ་ཞིང་རྒྱལ་ལ་དགའ་གསུངས་ན་ཡང་རེད། རྒྱལ་ལ་དགའ་གསུངས་ན་ཡང་རེད། ད་གཉིས་ཀ་གོ་བ་རྒྱག་ཡ་འདུག་འོ་འདི། ད་ངས་དེ་ནས་མར་གཅིག་ཀློག་གི་ཡིན་ད། རྣམ་པ་ཚོ་དེ། ཞེས། གཞན་སྡུག་བསྔལ་ལ་བརྟེན་ནས་རྐྱེན་བཟང་པོ་ཡོང་གི་ཡོད་བསྡད་འདུག་བ། གཞན་ཡང་སྡུག་བསྔལ་ཡོན་ཏན་ནི་གསུངས་ཡིན། ཞེས་གཞན་སྡུག་བསྔལ་ལ་བརྟེན་ནས་རྐྱེན་བཟང་པོ་ཡོང་གི་ཡོད། རྐྱེན་བཟང་པོ་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་ན། སྡུག་བསྔལ་བྱུང་བའི་རྐྱེན་བྱས་ཏེ། དེ་དཀའ་ངལ་ཡོང་བའི་གི་རྐྱེན་བྱས་ལ་བརྟེན་ནས་སེམས་ལ་སྐྱོ་བ་སྐྱེས་ཏེ་ང་རྒྱལ་མི་སྐྱེ་བ་དེ་འདུག་བ། སེམས་སྐྱོ་སྣང་བྱུང་ན་ང་རྒྱལ་སྐྱེ་གི་མ་རེད་བ། རེད་བ། སེམས་ལ་སྐྱོ་བ་སྐྱེས་ཏེ་ང་རྒྱལ་མི་སྐྱེ་བ་དང་། ང་རྒྱལ་སྐྱེ་ཡོང་དུས་དཔེ་དཀའ་ལས་ཁག་པོ་རེད་ད། རེད་བ། ང་རྒྱལ་དེ་གིས་མ་སྐྱིད་པ་ཞེ་པོ་བཟོ་གི་འདུག་བ། རེད་བ། ཁོ་ལས་ང་མ་སྡུག་ཤོས་དེ་འདི་རེད། སྡུག་ཤོས་ལབ་པ་རེད་ད། འདྲ་བོ་འདྲ་བོ་མི་འཛོམས་ཡོང་དུས་དཔེ་དཀའ་ལས་འདུག་བ། ཁོ་སྒང་ལ་བསྡད་ནའི་མ་འགྲིག་སོ་སོ་འོག་ལ་བསྡད་ནའི་མ་འགྲིག་རེད་བ། ཨ་ནི་ཁོ་ཡ་འདྲ་འདྲ་རེད། ཁོ་ཡ་དགེ་བཤེས་རེད། ང་ཡ་དགེ་བཤེས་རེད་ལབ་ཡ་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་སེམས་ལ་དཔེ་མ་སྐྱིད་པ་སླེབས་ཡོང་གི་འདུག་བ། དེ་ཡོད་དུས་ག་དུས་ཡིན་ན་བསམ་བློ་དེ་ང་རང་ཚོ་ཚང་མས་ཀྱི་ཁོ་སེམས་གཏིང་ནས་དམའ་ས་ཟིན་མེད་དེ་ཡག་ཤོས་དེ་རེད་ཤག་མེད་པ་ཡིན་ན་སྒང་ལ་དེ་སེམས་ནང་ནས་དང་པོ་ནས་ཁོ་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ལབ་ཡ་ཚོ་ཡིན་ན་ང་རང་ཚོ་ཚང་མས་ཀྱི་དང་པོ་ནས་འདི་སེམས་ནང་ལ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཕར་ཚུར་འགྲོ་བའི་སྐབས་ལ་མི་མེད་ན་སྒང་ལ་དེ། མི་སླེབས་པ་ཡིན་ན་འོག་ལ་ཕབ་ཡ་ལ་སྟབས་བདེ་བོ་དཔེ་ཡོད་རེད། གང་ཡིན་ཟེར་ན་སེམས་ལ་ཁོ་ལྷུག་འགྲིག་ས་རེད་བ། དང་པོ་ནི་ང་སྒང་ལ་བསྡད་ཀྱི་ས་ནི་ཕར་ཕྱིན་རེད་བ། ཨ་ནི་ཕ་གིའི་སྟོང་པ་བྱས་སྒང་ལ་བསྡད་ཁ་བྱས། འདི་རྗེས་ལ་བསྡད་ཚར་བའི་རྗེས་ལ་མི་ཞིག་སླེབས་པ་སོ་སོའི་སྒང་ལ་བསྡད་པ་ཡིན་ན་དེ་ནི་དཔེ་མ་སྐྱིད་པ་ཡོང་གི་རེད་ད། རེད་བ། སོ་སོ་ལ་ཡང་དེ་འདྲའི་དཀའ་ངལ་བྱུང་ཡོད་རེད། སྔོན་མ་ད་ལོ་བརྒྱད་དགུ་བཟུང་བའི་ལ་རེད་བ། རེད་བ། ངའི་ངོ་ཤེས་པ་དེ་འདྲ་ལ་ཡང་དཀའ་ངལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ད། རེད་བ། ད་མི་སོ་སོ་བསམ་བློ་བཏང་ན་རེད། དེ་ཡིན་ན་ང་ཚོ་ཆོས་གྲོགས་དེ་ཚོ་ཡིན་པ་ཡིན་ན་དང་པོ་ནས་བསམ་བློ་འདི་བཏང་། ཕར་ཚུར་འཛོམས་འཛོམས་བྱེད་པའི་སྐབས་ལ་བསྡད་ས་གཙོ་བོ་བསམ་བློ་མེད་པ་བྱས། ཁོ་དོན་དག་དེ་ག་རེ་ཆེད་དུ་འཛོམས་ཀྱི་ཡོད་སྔོན་ལ་ནས་སེམས་ནང་ལ་ལྷུག་སྒྲིག་ཐུབ་པ་ཡིན་པ་ཡིན་ན་འདི་ཡག་པོ་ཡོང་གི་རེད། དེ་ཡོད་དུས་ང་ཚོ་ག་རེ། ང་རྒྱལ་མི་སྐྱེ་ཡ་ལ་ཁྱད་པར་ཡོང་གི་རེད་དེ། སེམས་ལ་སྐྱོ་ན་སྐྱོ་བ་སྐྱེ་སྟེ་ང་རྒྱལ་མི་སྐྱེ་བ་དང་། དེ་བཞིན་དུ་རང་ལ་སྡུག་བསྔལ་གྱི་ཉམས་མྱོང་ཡོད་པས། གང་ཡིན་ཟེར་ན་སྡུག་བསྔལ་དཀའ་ངལ་མང་པོ་བྱུང་སོང་ན་སོ་སོ་ལ་དཀའ་ངལ་འདི་མྱོང་བའི་གི་ཉམས་མྱོང་ཅིག་ཡོང་གི་རེད་བ་གསུངས་རེད། དཀའ་ངལ་མྱོང་ཡས་ཀྱི་ཉམས་མྱོང་ཅིག་ཡོད་པ་ཡིན་ཙང་། ཨ་ནི་ཆུ་བོ་སེམས་ཅན་འཚོ་བའི་ངང་ཚུལ་འདི་འདྲ་ལས་མ་འདས་བསམ་ནས་སེམས་ཅན་ལ་སྙིང་རྗེ་སྐྱེ་བ་ལ་ཕན་ཟེར་ནས་སོ་སོའི་གི་རེད་བ། ཆུ་བོ་སེམས་ཅན་འཚོ་བའི་ངང་ཚུལ་འདི་འདྲ་ལས་མ་འདས་བསམ་ནས་རེད་བ། སོ་སོ་ལ་དཀའ་ངལ་འདི་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཆུ་བོ་སེམས་ཅན་འདི་ཡི་དཀའ་ངལ་དེ་ཡང་ད་ག་རང་རེད། དེ་ལས་གཞན་ཡོད་མ་རེད་ཟེར་ནས་བསམ་བློ་བཏང་ཐུབ་ཀྱི་རེད་གསུངས་རེད། དཔེར་ན། ངང་ཚུལ་ལས་མ་འདས་གསུངས་ཡིན་རེད། དཔེར་ན་སོ་སོ་རང་ཉིད་རེད་བ། ག་རེ་ཞུ་དགོས་རེད་ད། དེ་འདྲས་བྱུང་གི་འདུག་ག་འདྲས་ལ་ན་ཚ་སྡུག་ཤོས་དེ་ག་རེ་རེད་ད། ད་མགོ་ན་ཡ་ལ་སྦྱར་ན། མགོ་ཡི་ན་ཚ་ཤུགས་ཆེན་པོ་ཞུ་ག་རེ་ཟེར་དེ། ཆུ་ཚོད་3-4་ཉལ་དགོས་ཡིན་དེ་འདྲ་དང་མའི་ཀྲོ་ག་རེ་ཟེར་གཅིག་ལབ་གི་འདུག་རེད་བ། འོ་དེ་ལབ་གི་འདུག་འོ་དེ་འདྲས་ཀྱི་ན་ཚ་ན་མཁན་མི་དེ་རེད་བ། སོ་སོ་ལ་ན་ཟུག་ག་ཚོད་ཡོད། མགོ་བཀྱག་མ་ཐུབ་པ། མི་ཁ་ལག་ཟ་ཉན་མ་ཐུབ་པ། དེ་འདྲས་ཅིག་གི་ན་ཟུག་ཤུགས་ཆེན་པོ་ཞེ་པོ་སླེབས་ཡོང་གི་འདུག་བ། དེ་འདྲས་ཡིན་པ་ཡིན་ན་སོ་སོ་ལས་གཞན་པའི་གི་སེམས་ཅན་དེ་ཡང་། དེ་འདྲས་ཞིག་གི་ད་ལྟ་མགོ་ན་ཡ་ན་ཚ་མའི་ཀྲོ་ཡིན་ན་གཅིག་ལ་ཡ་དེ་ན་བའི་སྐབས་ལ། ཨོ་ན་ཚ་འདི་འདྲས་ཡོད་རེད་ཟེར་ནས་རང་བཞིན་གྱིས་ཚོད་དཔག་བྱེད་ཐུབ་ཀྱི་རེད་གསུངས་རེད། ངང་ཚུལ་ལས་མ་འདས་གསུངས་ཡས་དེ། སོ་སོའི་དེ་འདྲས་ཅིག་གི་ཉམས་མྱོང་ཡོད་པ་ཡིན་ཙང་། ཨོ་ན་ཚ་དེ་དཔེ་སྡུག་ཅག་ཡོད་རེད་ད། མགོ་བཀྱག་ཉན་སྡོད་ཀྱི་མ་རེད། ཆུ་ཚོད་3-4་ཉལ་དགོས་རེད་ཟེར་ནས་བསམ་བློ་དེ་སོ་སོ་ལ་སྔོན་ལ་ནས་ཉམས་མྱོང་ཡོད་པ་ཡིན་ཙང་། མི་གཞན་ལ་དེ་འདྲས་ཅིག་གི་ན་ཚ་ན་སོང་ན། ཨ་ནི་ལམ་སང་སྡུག་བསྔལ་དཀའ་ངལ་འདི་འདྲ་ཡོད་པ་དེ་ལམ་སང་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་སེམས་ཅན་གཞན་གྱི་ད་སྡུག་བསྔལ་ངང་ཚུལ་ལས་མ་འདས་བསམ་ནས། ཨ་ནི་ཕ་རོལ་པོ་གི་དཀའ་ངལ་སེལ་གྱི་ཐབས་ཤེས་བྱེད་ཀྱི་རེད་གསུངས་རེད། འཁོར་བ་ལ་སྙིང་རྗེ་སྐྱེ་གསུངས་ཡས་དེ་རེད་བ། ཆུ་བོ་སེམས་ཅན་ཚོའི་ངང་ཚུལ་འདི་འདྲ་ལས་མ་འདས། འདི་འདྲ་ལས་མ་འདས་བསམ་ནས་སེམས་ཅན་ལ་སྙིང་རྗེ་སྐྱེ་བ་ལ་ཕན་ཏེ། སྡུག་བསྔལ་འདི་བྱུང་ཡོད། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཧ་གོ་ན་སྙིང་རྗེ་སྐྱེ་ཡ་ལ་ཕན་གྱི་རེད་གསུངས་ནས། དེ་ནང་བཞིན་དེ་བཞིན་དུ་སྡུག་བསྔལ་ལ་མི་འདོད་པ་མཐོང་ནས། འདི་བདེན་པ་རེད་བ་ད། རེད་བ། དེ་ནང་བཞིན་སྡུག་བསྔལ་དེ་ང་འདོད་པ་ཁྱོན་ནས་མི་འདོད་མཐོང་ནས། དེའི་རྒྱུ་སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་སྡིག་པ་རེད་བ་ད། དེ་ནི་སྡིག་ལ་འཛེམ་ཞིང་གསུང་ཡས་དེ་འདི་རེད་ད། དེའི་རྒྱུ་སྡིག་པ་སྡུག་བསྔལ་ཡོང་ཡས་ཀྱི་རྒྱུ། སྡིག་པ་ལ་འཛེམ་ནས་ད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ་ན། ཨ་ནི་སྡུག་བསྔལ་གྱི་རྒྱུ་རྩ་བ་དེ་ཉིད་ཨ་ནི་ཀུན་འབྱུང་བདེན་པ་ལ་བསམ་བློ་བཏང་གི་རེད་གསུང་ཡས་འདི་རེད་བ། བདེན་པ་བཞི་གི་འགྲོ་སྟངས་འདི་གསུང་ཡོང་གི་འདུག་བ། མཐོང་ནས་དེའི་རྒྱུ་སྡིག་པ་ལ་འཛེམ་སྣང་སྐྱེས་ཏེ་སྡིག་པ་བྱང་བ་དང་། དེ་རེད། སྡིག་པ་བཤགས་སྡོམ་བྱེད་ཀྱི་རེད་གསུངས་རེད། བྱང་བ་དང་། བདེ་བ་འབྱུང་བའི་ཆེད་དུ་རེད་བ། སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་རྒྱུ་དགེ་བ་ལ་སེམས་གཏིང་ནས་དགའ་བ་སྐྱེ་བ། རེད་བ། སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུང་ཡས་འདི་འགྲེལ་བཤད་སྐྱོན་དགོས་པ་རེད། བདེ་བ་འབྱུང་བའི་ཆེད་དགེ་ལ་དགའ་གསུང་ཡས་འདི་དགེ་བ་ལ་ཡས་འདི་བདེ་བ་ལ་གསུང་དགོས་རེད། བདེ་བ་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་རྒྱུ་དགེ་བ་ལ། སྐྱིད་པོ་ཡོང་ཡས་ཀྱི་རྒྱུ་དགེ་བ་ལ། ཨ་ནི་སེམས་གཏིང་ནས་དགའ་བ་སྐྱེ་བ་ཡོང་ཟེར་ནས་དགེ་ལ་དགའ་གསུང་ཡས་འདི་སེམས་གཏིང་ནས་དགའ་བ་དགེ་བ་སྒྲུབ་པའི་ལ་དགའ་སྣང་སྐྱེ་གི་རེད་གསུངས་རེད། རེད་བ། དཀའ་ངལ་ཡོང་གི་འདུག་ན་དཀའ་ངལ་ཡོང་ཡས་ཀྱི་ཆེད་དུ་དགའ་སྣང་སྐྱེ་མཁན་སུ་གཅིག་ཡོད་མ་རེད་བ། འོ་འདི་གསུང་གི་འདུག་བ། སྐྱེ་བ་ཡོད། འདིའི་ཚིག་ཟིན་ནང་དེ་ད་ཡིན་ངས་གཅིག་ཞུས་ཡིན་པ། འདིའི་ཚིག་ཟིན་ནང་བཞིན་བྱས་པ་ཡིན་ན། ཚིག་ཟིན་ལབ་ན་དེ་སྡིག་ལ་འཛེམ་ཞིང་དགེ་ལ་དགའ། འདི་གི་ཚིག་དེ་ལ་དགེ་ལ་དགའ་ལབ་ཡ་འདུག་ཨ་གསུངས་རེད། འདི་གི་ཚིག་དེ་ལ་དགེ་ལ་དགའ་འདུག་ཨ། ཡིན་ན་ཡང་སྡིག་ལ་འཛེམ་ཞིང་དགེ་ལ་དགའ་ཞེས་ཡོད། ད་ཚིག་ནང་ལ་ད་ག་འདུག་ཨ། ཡིན་ན་ཡང་རྒན་གྱི་གསུང་རྒྱུན་ལྟར་བྱས་ན་ཟེར་རེད། ད་རྒན་འདི་སྐྱབས་མགོན་རིན་པོ་ཆེ་སུ་ལ་གསུང་གི་ཡོད་ངས་ཧ་གོ་གི་མི་འདུག་རེད་བ། རྒན་གྱི་གསུང་རྒྱུན་ལྟར་བྱས་ན་གཅིག་བྱས་ན་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ལ་གསུང་གི་མེད་འགྲོ། ད་སྤྱོད་འཇུག་གི་འགྲེལ་བཤད་སྐྱོན་པའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་གི་གཙོ་བོ་བགྲང་ས་ད་བྱང་ཆུབ་སེམས་དཔའ་ཁོ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ལ་གཅིག་གཙོ་བོ་མ་ད་ལུང་འདྲེན་གནང་དགོས་པ་རེད། རེད་བ། རེད་བ། རྒན་གྱི་གསུང་རྒྱུན་ལྟར་བྱས་པ་ཡིན་པ་ཡིན་ན། སྡིག་ལ་འཛེམ་ཞིང་དེ་དགེ་ལ་དགའ་འདུག་བ། རྒྱལ་བ་སངས་རྒྱས་ཐུབ་པ་ལ་དགའ་གསུང་ཡས་དེ། ད་དགའ་སྟངས་དེ་ངས་ད་གིན་ཞུས་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལམ་སྟོན་གནང་པ་ལ་བརྟེན་ནས་ཨ་ནི་ང་ཚོ་སྡིག་པ་སྤོང་དགོས་རེད། སྡིག་པ་མ་སྤོང་ན་ཨ་ནི་འགྲིག་གི་མ་རེད། དགེ་བ་བསགས་དགོས་རེད། སྡིག་པ་མ་བཏང་ན་སོ་སོ་གི་སེམས་འདུལ་ཐུབ་ཀྱི་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་བ་རེད། འདི་བཀའ་དྲིན་རྗེས་སུ་དྲན་ཡས་ཀྱི་ཆེད་དུ་གསུངས་པ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཞེས་དེ་ལྟ་བུའི་སྡིག་སྤོང་དགེ་སྒྲུབ། རེད་བ། ད་སྡིག་པ་སྤོང་ཡས་དང་དགེ་བ་སྒྲུབ་པའི་བླང་བྱ་དང་དོར་བྱ་གི་གནད་སྟོན་མཁན་གྱི། རེད་བ། བླང་བྱ་དང་དོར་བྱ་གི་ད་ལམ་སྟོན་གནང་མཁན་དེ་སུ་རེད་ཟེར་ན། རྒྱལ་བ་དེ་བཞིན་གཤེགས་པ་ལ་སེམས་གཏིང་ནས་དགའ་གུས་ཡོང་ཞེས་པའི་དོན་ཡིན་གསུངས་ཟེར་རེད། སེམས་གཏིང་ནས་ད་དགའ་བ་དང་གུས་ཞབས་བརྩི་བཀུར་དད་པ། རེད་བ། རེད་བ། ཡོང་ཡས་ཀྱི་ཆེད་དུ་དམིགས་ནས་རྒན་གྱིས་གཙོ་སྦྱར་ཡས་འདི་ད་སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུང་ཡས་འདི་འོ་དེ་འདྲའི་ཆེད་དུ་གསུངས་བཞག་སོ། གཉིས་ཀ་ལ་སྦྱར་ཡས་འདུག་རྣམ་པ་ཚོ་མཁྱེན་སོང་། འོ་འདི་རེད་ཤག་འདི་ཡོད་དུས་ང་རང་ཚོ་ད་ཚིག་བཞི་ལ་བལྟས་ནས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དཀའ་ངལ་འཕྲད་པའི་སྐབས་ལ་དཀའ་ངལ་འདི་ག་རེ་རེད་འདུག་ངོས་འཛིན་བྱེད། འདི་བཟོ་བཅོས་བཏང་ཡ་འདུག་མི་འདུག་བསམ་བློ་བཏང་། བཟོ་བཅོས་བཏང་ཡ་ཡོད་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་དགོས་ཡོད་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། མགོ་ཅིག་ན་གི་འདུག་ན། མགོ་སྨན་ཟ་ཡི་དགོས་རེད་མ་གཏོགས། ཡང་ན་ཆུ་འཐུང་དགོས་རེད། ཡང་ན་མགོ་སྨན་ཟ་དགོས་རེད། ཡང་ན་སྨན་པ་བསྟེན་དགོས་རེད། ང་མགོ་ན་གི་འདུག་ཟེར་ནས་ཚང་མ་ལ་རླུང་བཏོན་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད་ད། རེད་བ། གྲོད་ཁོག་ལྟོགས་ནས་ཁ་ལག་འཚོལ་དགོས་རེད་མ་གཏོགས། ང་གྲོད་ཁོག་ལྟོགས་སོང་དཀོན་མཆོག་གསུམ་ཟེར་ནས་ཡ་ཡ་མང་ཤོས་འགྲོ། མ་མ་མང་ཤོས་འགྲོ། ཐབ་ཚང་ལ་འགྲོ། འཁྱག་མ་ཡ་སྒོ་ཕྱེ་གི་ཡོད་པའི་བཟོ་འདྲ། ཐ་ལི་བརྡབ་གི་ཡོད་པའི་བཟོ་འདྲ་རེད་བ། ཨ་ནི་ཡི་གེ་ཧང་སྟོང་པ་དེ་ཚོ་མར་གཡུག་གི་ཡོད་པའི་བཟོ་འདྲ་འདི་བྱས་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད་གསུངས་རེད། ཁ་ལག་ཐབས་ཤེས་བྱས་ད་གྲོད་ཁོག་ལྟོགས་ཡ་འདི་མེད་པ་ཆགས་ཀྱི་རེད་བ་གསུངས་རེད། རེད་བ། འོ་འདི་རེད་མ་གཏོགས། འོ་འདི་རེད། འོ་འདི་རེད། མཁྱེན་སོང་ཡ། འདི་ཡོད་དེ་ང་ཚོ་དཀའ་ངལ་གདོང་ལེན་བྱེད་སྟངས་འདི་འདྲས་ཀྱི་ཐོག་ནས་འགྲོ་དགོས་རེད་གསུངས། དེ་མིན་ན་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་ཟ་སོ་སོ་གི་འདོད་པ་དང་མ་མཐུན་པའི་ལས་ཀ་བྱས་པ་ཡིན་ན་སེམས་མ་སྐྱིད་པ་དེ་ཡིན་དུས་ཁོང་ཁྲོ་ཟ་གི་འདུག་བ། རེད་བ། བདག་དང་བདག་གི་བཤེས་རྣམས་ལ་ཨ་ནི་ག་རེ་ཟ། ཡིད་མི་བདེ་བའི་སེམས་རྙེད་ནས་ག་རེ་ཟ། བདག་དང་བདག་གི་བཤེས་རྣམས་ལ་སྡུག་བསྔལ་བརྙས་དང་ཚིག་རྩུབ་དང་། རེད་བ། ཨ་ནི་ག་རེ་ཟ། ཡིད་མི་བདེ་བའི་ཟས་རྙེད་ནས་ཨ་ནི་ཞེ་སྡང་བརྟས་ཏེ་དགྲ་འཇོམས་སོ་གསུང་ཡས་དེ་རེད་བ། གང་འདི་ལ་ག་རེ་ཟ། གང་གི་ཚིག་འདི་འདི་རེད་བ་ད། མི་འདོད་ཆེ་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། རེད་བ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུངས། ཤོ་ལོ་ཀ་བདུན་པ་འདི། མི་འདོད་ཆེ་དང་འདོད་པ་ཡི། སོ་སོ་ལ་འདོད་པ་མི་དགོས་དེ་བྱེད་བཅུག་པ་ཡིན་པ་ཡིན་ན་སོ་སོ་མ་སྐྱིད་པ་ཡོང་གི་རེད། མ་སྐྱིད་པ་བྱས་པ་ལ་བརྟེན་ནས་ཁོང་ཁྲོ་ཟ་གི་རེད་གསུངས་ར། ཁོང་ཁྲོ་སྐྱེ་སྟངས་འདི་གསུངས་པས་དཔེ་ཡག་པོ་འདུག་རྣམ་པ་ཚོ་ཞོགས་ཀས་ཞོགས་ཀས་སྐབས་རེ་ག་རེ་བསམ་བློ་ཞིག་བཏང་དང་། སོ་སོ་ལ་འདོད་པ་མི་དགོས་དེ་དཔེར་ན། སྤུ་གུ་གཅིག་གིས་ཨ་མ་ལ་རེད་བ། ཨ་མ་དེ་རིང་ག་རེ་ཟ། ཐུག་པ་ཞིག་བཟོས་ཤོག་ཨ་ཟེར་ནས་ལབ་རེད་བ། ཐུག་པ་མ་བཟོས་པ་བྱས་སྤུ་གུ་དེ་ད་ཐུག་པ་རང་བཟོས། ནང་ལ་ཨ་མ་གིས་ཐུག་པ་བཟོས་ལངས་ཡོང་གི་རེད་བ། ད་ནང་ལ་དེ་འབྲས་བཟོས་ཡོད་པ་ཡིན་ན། སོ་སོའི་འདོད་པ་མི་དགོས་དེ་ཨ་ནི་བཟོས་པ་རེད་བ་ད། མི་འདོད་ཆེ་དང་འདོད་པ་ཡི་རེད་བ། ཨ་ནི་འདི་ག་རེ་བྱས་རེད། སེམས་མ་སྐྱིད་པ་ཡོང་གི་རེད། སེམས་མ་སྐྱིད་པ་ལ་ནི་ཁོང་ཁྲོ་ཟ་ཡོང་གི་འདུག་བ་ད། ཨ་མ་ལ་ཁོང་ཁྲོ་ཟ་གི་རེད་ཡང་། གཞན་དག་ལ་ཁོང་ཁྲོ་ཟ་གི་མ་རེད། འབྲས་བླུགས་པ་ཡིན་པ་ནི་འབྲས་འདི་ཡང་ཟ་ལ་མ་ཟ་ལ་ཉུང་ཉུང་ཅིག་ཟ་ནི་བཞག་བཞག་གི་རེད། དེ་འོ་དེ་འདྲའི་དཔེ་དེ་ནང་བཞིན་རེད། རེད་བ། ཡིད་མི་བདེ་བའི་ཟས་རྙེད་ནས། མི་འདོད་ཆེ་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་དགྲ་འཇོམས་སོ་གསུང་ཡས་དེ། འོ་འདི་སྒང་ལ་བསམ་བློ་བཏང་དགོས། དེ་སྡུག་བསྔལ་ག་ཚོད་བྱུང་བ་ཡིན་པ་ཡིན་ན་ཡང་སྡུག་བསྔལ་འདི་ཉིད་ཐབས་ཤེས་ཅིག་སྤོང་ཡས་ཀྱི་ཐབས་ཤེས་བྱེད་འདུག་མི་འདུག་མི་འདུག་རྩད་གཅོད་བྱེད་གསུངས་རེད། སྤོང་ཡས་ཀྱི་ཐབས་ཤེས་བྱེད་པ་ཡིན་ན་སེམས་མ་སྐྱིད་པ་མ་བྱེད་གསུངས་རེད། རེད་བ། སེམས་མ་སྐྱིད་པ་བྱེད་པ་ཡིན་ན་ཁྱེད་རང་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་ཟ་བ་ཡིན་ན་ཁྱེད་རང་འཕྲལ་ལ་འཁྲུངས་པའི་བསགས་བཞག་པའི་དགེ་བ་ཚང་མ་མེད་པ་བཟོ་གི་རེད་གསུངས་པ་རེད། དེ་ཡོད་དུས་སྡུག་བསྔལ་དང་དུ་ལེན་མ་ལེན་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། ད་སྡུག་བསྔལ་དང་དུ་ག་འདྲས་ལེན་དགོས་ན། འཁོར་བ་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་འདམ་བག་རྐྱང་རྐྱང་ཡོད་པ་ཡིན་པ་ཡིན་ན། ང་ལ་ས་སྐམ་པོ་དགོས་པ་ལབ་ན་ཧམ་པ་ཚ་ཐག་ཆོད་རེད་བ། མ་རེད་པས། མི་ཚང་མ་འདམ་བག་སྒང་ལ་བསྡད་བསྡད་ཡོད་རེད་བ་ད། ནི་ང་ལ་ས་སྐམ་པོ་དགོས་ལ་ས་སྐམ་པོ་ཁོ་ར་མེད་པ་ནི་འཛམ་བུ་གླིང་ཚང་མ་འདམ་བག་ཡོད་པ་ཡིན་ན་ས་སྐམ་པོ་རག་ཡ་ཁོ་ར་ཡོད་མ་རེད་བ་ད། འོ་དཔེ་དེ་ནང་བཞིན་རེད་བ། ཨ་ནི་ང་རང་ཚོ་འཁོར་བ་ཁོ་ར་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ན། ཨ་ནི་དེ་ལ་གདོང་ལེན་ག་འདྲའི་ཆེད་དུ་ཐབས་ཤེས་བྱེད་ཡ་རེད་མ་གཏོགས་དེ་ལ་རླུང་ལངས་ནས་བསྡད་ན་འགྲིག་གི་མ་རེད། འདི་བྱས་པ་ཡིན་ན་ཁྱེད་རང་དགེ་བ་སྒྲུབ་ཐུབ་ཀྱི་མ་རེད་ད་གསུངས་པ་རེད། འོ་འདི་རེད། ད་འདི་ཡིན་སྟབས་ཀྱིས་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་འདི་ཕྱིན་པ་རེད། ད་དེ་ནས་ཤོ་ལོ་ཀ་22་ནས་ཨ་ནི་ང་ཚོ་ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུང་ཡས་དེ། ཆོས་ལ་ངེས་ཤེས་ག་འདྲས་སྐྱེ་དགོས་རེད། རེད་བ། ཆོས་སྒྲུབ་པའི་སྐབས་ལ་བཟོད་སྒོམ་ག་འདྲས་བྱེད་དགོས་རེད་ལབ་ཡས་དེ་རེད། རེད་བ། ད་འདི་རོབ་ཞུས་པ་ཡིན་པས་རྣམ་པ་ཚོ་ལ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། འདི་འདུག་བ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། སེན་མོའི་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། འོ་འདི་ཚིག་ཤོ་ལོ་ཀ་ཁ་ཤས་ཤིག་ཡོད་རེད། འདི་དཔེ་ཡག་པོ་ཡོད་རེད་ད། ཚིག་འདི་བློ་ལ་ཡོད་པ་ཡིན་ན་དེ་བས་ཀྱང་འདི་སྔོན་མ་ནས་ང་ཅིག་ཟིན་མེད་ཟིན་ཚར་རེད། རེད་བ། འདི་རྣམ་པ་ཚོ་གི་བཀའ་དྲིན་རེད། རེད་བ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། སེན་མོའི་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། གསུང་ཡས་དེ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་འདི་འོག་ལ་ཡང་དཔེ་ཅིག་རྒྱུག་པ་ལ་སྦྱར་ཡོད་རེད། རེད་བ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། མཁྲིས་པ་ལ་སོགས་གསུང་ཡས་འདི་ང་ཚོ་མཁྲིས་པའི་གི་ནད། ད་ལ་སོགས་ནང་ལོགས་ལ་ད་བད་ཀན་དང་སྔོན་མ་མང་ཆེ་བ་འདི་རེད་བ། མཁྲིས་པ་དང་བད་ཀན་དང་ག་རེ་ར་ཨ་ནི་ན་ཚ་གསུམ་འདུག་བ། རེད་བ། མཁྲིས་ནད་བད་ཀན་གསུམ་མ་རེད་པས། མ་རེད་མ་རེད། མཁྲིས་པ་ཨ་ནི་བད་ཀན་ག་རེ་གསུམ་ཡོད་པ། འདི་གསུམ་འདི་སྨན་པ་དེ་ཚོས་བགྲང་གི་རེད། འདི་གསུམ་འདི་གཙོ་བོ་ཉོན་མོངས་དུག་གསུམ་གྱི་དབང་གིས་བྱུང་བ་རེད་ཟེར་ནས་གསུང་གི་ཡོད་རེད། རྒྱུ་འདི་ཉོན་མོངས་དུག་གསུམ་གྱི་དབང་གིས་བྱུང་བ་རེད་གསུང་བ་རེད། འདི་ལབ་དུས་ང་རང་ཚོ་གི་ནང་པའི་ལྟ་གྲུབ་དང་ནང་པའི་གི་ད་ལྟ་བོད་པའི་གི་སྨན་གཉིས་པོ་འདི་དཔེ་འབྲེལ་བ་ཡོད་གསུང་ཡས་འདི་རེད་ད། ཕྱི་གི་འཕྲོད་བསྟེན་ཡག་པོ་དགོས་ཀྱི་ཡོད་ན་བོད་སྨན་བསྟེན་དགོས་རེད་གསུང་ཡས། ནང་གི་སེམས་ཀྱི་འཕྲོད་བསྟེན་ཡག་པོ་དགོས་ཀྱི་ཡོད་ན་ནང་པའི་ལྟ་གྲུབ་སྦྱང་དགོས་རེད་ཟེར། སྐྱབས་མགོན་རིན་པོ་ཆེ་གིས་སྨན་རྩིས་ཁང་འདི་གལ་ཆེན་པོ་ཞེ་པོ་བརྩི་གནང་ཡས་འདི་གནད་འགག་གཅིག་འདི་རེད། ཕྱི་གི་ལུས་པོ་འཕྲོད་བསྟེན་ཡག་པོ་མེད་པ་ཡིན་པ་ཡིན་ན་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། དེ་ཡོད་དེ། སྔོན་མ་གི་དཔེ་ཆ་མང་ཆེ་བ་ནང་ལ་མཁྲིས་པ་དང་བད་ཀན་དང་འདི་འདྲས་ཅིག་སྦྱར་ཡོང་གི་འདུག་བ། གཅིག་བཤད་ན་འདི་ནང་ལ་ཡོད་ཀྱི་རེད། འོ་དེ་རེད། ད་མཁྲིས་པ་དང་བད་ཀན་དང་ད་མཁྲིས་པ་ལ་སྦྱར་ད་རེད་བ། བད་ཀན་དེ་ཚོ་ཡོད་བཞག་ན། ད་མཁྲིས་ནད་ལ་སོགས་སྡུག་བསྔལ་གྱི་རེད་བ། མཁྲིས་པ་ན་ཚར་བའི་རྗེས་ལ་ག་རེ་ཡོང་གི་རེད། གཟུགས་པོ་ཚང་མ་སེར་པོ་ཆགས་ཡོང་གི་རེད། རེད་བ། དེ་ནི་གཟབ་གཟབ་མ་བྱས་ན་ཤི་ཡས་ཀྱི་ཉེན་ཁ་ང་ལ་སླེབས་ཀྱི་ཡོད་རེད་བ་ད། རེད་བ། ད་ག་སེར་པོ་གཅིག་པོ་ཆགས་པ་ན་འགྲིག་གི་ཡོད་རེད་བ། དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། མཁྲིས་པ་གི་མཁྲིས་ནད་འདི་གི་ད་དཀའ་ངལ་འདི་རེད་བ། སྡུག་བསྔལ་འདི་མཁྲིས་པ་ལ་སོགས་སྡུག་བསྔལ་གྱི་འབྱུང་གནས་ཆེ་ལ་མི་ཁྲོ་བར། རེད་བ། འབྱུང་གནས་ལབ་ཡས་དེ་ང་རང་ཚོ་མཁྲིས་པ་ཡོང་ཡས་ཀྱི་མཁྲིས་པ་བྱུང་ས་ཀྱི་རྩ་བ་དེ་ཉིད་ལ་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་བ་གསུངས་རེད། འབྱུང་གནས་ཆེ་ལ་མི་ཁྲོ་བར། མཁྲིས་པ་འདི་ང་རང་ཚོ་ད་ལུས་པོ་འདི་ལ་ད་འདི་བྱེད་ཀྱི་ཡོད་རེད་བ། མཁྲིས་ནད་ན་ཡོང་དུས་གཟུགས་པོ་ཚང་མ་སེར་པོ་ཆགས་ཡོང་གི་རེད་བ་གསུངས་རེད། རེད་བ། ད་མཁྲིས་པ་ན་ཚར་བའི་མི་འདི་གི་གཟུགས་པོ་ཚང་མ་སེར་པོ་ཆགས་ཀྱི་ཡོད་པ་ཡིན་ན། ད་ང་ཚོ་གཟུགས་པོ་ལ་ཁོང་ཁྲོ་ཟ་གི་རེད་པས། རེད་བ། ཨ་ནི་མཁྲིས་པའི་ན་ཚ་དེ་ལ་ཁོང་ཁྲོ་ཟ་གི་རེད་པས། མཁྲིས་པ་ན་ཚ་མཁན་མི་དེ་ཉིད་མཁྲིས་ནད་དེ་ལ་མཁྲིས་པ་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ངོ་མ་བྱས་པ་ཡིན་ན་མཁྲིས་པ་དེ་ལ་ཁོང་ཁྲོ་ཟ་དགོས་རེད། ངོ་མ་བྱས་ན། མཁྲིས་པ་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད་བ་ད། རེད་བ། མཁྲིས་པ་དེ་ཡི་རྐྱེན་བྱས་ནས་གཟུགས་པོ་ཚང་མ་སེར་པོ་ཆགས་ཚར་བ་རེད་ད། ད་ང་ཚོ་ཁོང་ཁྲོ་ཟ་ན་གཟུགས་པོ་ལ་ཁོང་ཁྲོ་ཟ་ཡ་རེད་པས། གཟུགས་པོ་ལ་ཁོང་ཁྲོ་ཟ་གི་མ་རེད་བ། རེད་བ། གཟུགས་པོ་ལ་ཡན་ལག་ཁོ་རང་ཡོད་མ་རེད། མཁྲིས་པའི་ན་ཚ་དེ་ལ་ཡན་ལག་ཁོ་རང་ཡོད་མ་རེད། མཁྲིས་པའི་ན་ཚ་དེ་ང་ཁྱེད་རང་ལ་མཁྲིས་པ་ན་གི་ཡིན་ཟེར་ནས་ལམ་ཁ་ལ་སྒུག་བསྡད་མཁན་ཡོད་མ་རེད་བ། རེད་བ། མཁྲིས་པ་དང་བད་ཀན་དང་སྨུག་པོ་ལབ་ཡ་དེ་ཚོ་ང་ཁྱེད་རང་ལ་ཡོང་གི་ཡོད་ད་ཟེར་ནས་བརྡ་ཁྱོན་ནས་བཏང་གི་ཡོད་མ་རེད་བ། དེ་ཡོད་དེ་མཁྲིས་པ་ན་ཚ་མཁན་མི་དེ་གིས་མཁྲིས་པ་དང་ཨ་ནི་མཁྲིས་པའི་གི་ནད་ན་ཚ་མཁན་གཟུགས་པོ་སེར་པོ་སེར་རྐྱང་དེ་ལ་ཨ་ནི་དེ་ལ་ཁོང་ཁྲོ་ཟ་གི་མི་འདུག་བ་གསུངས་རེད། རེད་བ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། རེད་བ། ད་སུ་ལ་ཁོང་ཁྲོ་ཟ་དགོས་རེད་ལབ་པ་ཡིན་པ་ཡིན་ན། ད་ཡ་རྒྱུ་གཙོ་བོ་བསམ་བློ་བཏང་པ་ཡིན་ན་སུ་རེད། ད་ང་ཚོ་མཁྲིས་པ་ན་ཡ་དེ་ཞག་རྩི་མང་པོ་ཟ་ནི་རེད་བ་ད། རེད་བ། ད་རྒྱུ་ཞག་རྩི་དེ་ལ་ཁོང་ཁྲོ་ཟ་དགོས་རེད་ད། ད་ཞག་རྩི་དེ་ལ་ང་ཚོ་ཁོང་ཁྲོ་ཟ་གི་རེད་པས། ཞག་ཚི་ལ་ཁོང་ཁྲོ་ཟ་གི་མ་རེད། ད་དུང་མཁྲིས་པ་ཤུགས་ཆེ་པོ་ན་ཡོད། ག་རེ་བྱས་ནས་ཅི་ད་དུང་སྤྲད་ང་ཟ་ཤག་འོ་ལབ་གི་འདུག་བ། ཤི་ཡས་ནི་ཉི་མ་ཅིག་ཤི་ཡས་རེད་ཟེར་ནས་རེད་བ། ཨ་ནི་སི་པན་ཟ་ནི་ཕོ་བ་ཤུགས་ཆེན་པོ་ན་ཡོད་ན་ཟ་ཤོག་ཁ་ཤས་འདྲ་ལེ་ཁོར་ཞིང་ཟ་ན་ཡང་ཕོ་བ་ན་གི་རེད་ཟེར་ནས་ལབ། ཕོ་བ་དྲག་གི་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་བ། གང་ཞིག་ང་ནི་མགོ་ཚོས་གི་མི་འདུག་རེད་བ། ད་དུང་སི་པན་རྒྱགས་ཚད་ཟ་མཁན་དེ་འདྲ་འདུག་བ། རེད་བ། ད་ང་ཚོ་སུ་ལ་ཁོང་ཁྲོ་ཟ་དགོས་རེད་གསུངས་རེད། མཁྲིས་པའི་གི་ན་ཚ་ཤུགས་ཆེན་པོ་ཡོད་མཁན་མི་དེ་གིས། ད་མཁྲིས་པ་ན་མཁན་མི་དེ་ལ་ཁོང་ཁྲོ་ཟ་དགོས་རེད་པས། མཁྲིས་པའི་ན་ཚ་དེ་ལ་ཁོང་ཁྲོ་ཟ་དགོས་རེད་པས། སུ་ལ་ཟ་དགོས་རེད་ཟེར་ནས། རེད་བ། ང་ཚོ་མཁྲིས་པ་ལ་ཁོང་ཁྲོ་ཟ་གི་མ་རེད། རེད་བ། གཟུགས་པོ་སེར་པོ་དེ་ལ་ནི་ཁོང་ཁྲོ་ཟ་གི་མ་རེད། ད་ཁོང་ཁྲོ་ཟ་ན་ད་མཁྲིས་པ་ཡོང་ཡོད་རྒྱུ་གཙོ་བོ་དེ་ཞག་ཚི་ཡིན་ད་ཡིན་ཙང་ད་ཞག་ཚི་ལ་ཁོང་ཁྲོ་ཟ་དགོས་རེད་པས་ལབ་དགོས་རེད་ད། འགྲིག་སོང་ཡ། ད་སུ་ལ་ཁོང་ཁྲོ་ཟ་ཡ་རྣམ་པ་ཚོ། འོ་འདི་ཅིག་དགོངས་པ་བཞེས་ན། མཁྲིས་པ་ན་མཁན་མི་དེ་སུ་ལ་ཁོང་ཁྲོ་ཟ་དགོས་རེད་ལབ་ཡ་དེ་རེད་ད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། རེད་བ། ངོ་མ་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན། ཡང་ན་ཞག་ཚི། ཡང་ན་མཁྲིས་པ་རང་། ཡང་ན་མཁྲིས་པ་ན་མཁན་མི་དེ་ལ་ཁོང་ཁྲོ་ཟ་དགོས་པ་ལས། དེ་ལ་ནི་ཁྱེད་རང་ཟ་གི་མི་འདུག་བ་གསུངས་རེད། ཁྱེད་རང་ཁོང་ཁྲོ་ཟ་ས་དེ་མི་ལ་ཁོང་ཁྲོ་ཟ་གི་འདུག་བ་གསུངས་རེད་ད། སེམས་ཡོད་མཁན་དེ་ལ་ཁོང་ཁྲོ་ཟ་གི། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། སེམས་ཡོད་མཁན་དེ་ལ་ཁོང་ཁྲོ་ཟ་གི་འདུག་ན། ཁྱེད་རང་སེམས་ཡོད་མཁན་དེ་ལ་ཁོང་ཁྲོ་ཟ་དགོས་པའི་གནད་དོན་ཁོ་རང་ཡོད་མ་རེད་ད་ལབ་རེད། ཁྱེད་རང་མཁྲིས་པ་ན་བ་ནི་ཞག་ཚི་ཟ་ནི་རེད། རེད་བ། ཁྱེད་རང་གི་ནོར་འཁྲུལ་རེད་ལབ་རེད་ད། ཞག་ཚི་དེ་ནི་ཁྱེད་རང་ཟ་དང་ང་མཁྲིས་པ་ན་གི་འདུག་ལབ་དགོས་པ་མ་རེད་བ། ལབ་དགོས་རེད་པས། ཞག་ཚི་དེ་གིས་ལབ་དགོས་རེད་དེ་ལབ་དགོས་པ་མ་རེད་བ། ཁོ་ལ་སེམས་ཡོད་མ་རེད། ཞག་ཚི་ནི་མར་ནི་མར་རང་རེད། མར་ནི་ཁོ་རང་ཁོ་རང་ས་ཆ་ལ་ཡོད་པ་རེད་བ་ད། ང་རང་ཚོ་བསྡད་མ་ཚུགས་པ་ཟ། མང་པོ་ཞེ་པོ་ཟ། ཨ་ནི་མཁྲིས་པ་ན་བ་རེད། ད་མར་ལ་ཁོང་ཁྲོ་ཟ་བ་ཡིན་ན་སང་ཉིན་ནི་འཁྱག་སྒམ་ནང་གི་མར་ཚང་མ་གཡུག་ཡ་རེད་ད། རེད་བ། མཁྲིས་པ་ན་མཁན་མི་དེ་གིས་མར་ཟ་ནི་ད་ཁོང་ག་རེ་ཟ་མཁྲིས་པ་ན་ཡོད་པ་ཡིན་ན་ཨ་ནི་མར་ལ་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན་མར་ཚང་མ་གཡུག་ཡ་རེད། འདི་ནི་གཡུག་གི་མ་རེད། རེད་བ། རྒྱུ་གཙོ་བོ་འདི་འདི་ཡིན་པ་ཡིན་ན་རྒྱུ་གཙོ་བོ་འདི་འདི་མ་རེད་བ། འདི་རྐྱེན་ཙམ་རེད་ཟེར་ནི། རེད་བ། རྐྱེན་ཙམ་རེད། དེ་ཡང་ཁོ་རང་ལ་མར་ལ་ནི་སེམས་ཡོད་མ་རེད། རེད་བ། ཁྱེད་རང་ཁོང་ཁྲོ་ཟ་ས་མི་འདུག་བ་གསུངས་རེད། ད་ཞག་ཚི་འདི་ཟ་ནི་མཁྲིས་པའི་ན་ཚ་འདི་སླེབས་པ་རེད། མཁྲིས་པའི་ན་ཚ་ལ་ནི་སེམས་ཡོད་མ་རེད། རེད་བ། མཁྲིས་པའི་ན་ཚ་དེ་ལ་ང་ཁྱེད་རང་ལ་ཡོང་གི་ཡོད་ད་ཟེར་ནས་ངའི་ན་ཚ་དེ་མཁྲིས་པ་དེ་ཁྱེད་རང་གི་ཆེད་དུ་རེད་ད་ཟེར་ནས་ཡོང་གི་ཡོད་མ་རེད། མཁྲིས་པ་ལ་ཡང་ཁྱེད་རང་ཁོང་ཁྲོ་ཟ་ཡ་མི་འདུག་བ་གསུངས་རེད། རེད་བ། ད་མཁྲིས་པ་ན་མཁན་མི་ཁོ་རང་ཁོ་རང་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན་དེ་ལྐུགས་པ་རེད་ལབ་རེད་ད། རེད་བ། ད་སུ་ལ་ཁོང་ཁྲོ་ཟ་གི་ལབ་དགོས་རེད་ད། ཁོང་ཁྲོ་ཟ་བ་ཡིན་ན་ད་རྩད་གཅོད་བྱེད་ཡོང་དུས་ཁྱེད་རང་ཁྱེད་རང་གི་མ་འགྲིག་པ་རེད་མ་གཏོགས་མར་འདི་ལ་ཡ་ལ་སྤྲད་ས་ཡོད་མ་རེད། ཨ་ནི་མཁྲིས་པ་ན་ཚ་དེ་ལ་ཡ་ལ་སྤྲད་ས་ཡོད་མ་རེད། མཁྲིས་པ་ན་མཁན་མི་ཁོ་རང་ལ་ཡ་ལ་སྤྲད་ས་ཡོད་མ་རེད། ཁྱེད་རང་གི་སེམས་ཀྱིས་གཅུན་མ་ཐུབ་པ་ཡིན་ཙང་ཁྱེད་རང་ཁྱེད་རང་གི་ནོར་འཁྲུལ་བྱས་པ་རེད་གསུང་གི་ཡོད་རེད། ད་ཐུག་ས་དེ། དེ་ཡི་དེ་ཕྱི་གི་རྐྱེན་དེ་ཉིད་རེད་བ། རང་དབང་ཡོད་པ་མ་ཡིན་ནོ་བ་ལ་སླེབས་ཀྱི་རེད། རང་དབང་ཡོད་པ་མ་ཡིན་ནོ། གལ་སྲིད་ཁྱེད་རང་མར་ལ་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། མར་ཟ་ནས་མཁྲིས་པ་ན་ཡོད་པ་ཡིན་ན་ལ་འདི་གཞི་བཞག་རེད་ད། མར་ཟ་ནས་མཁྲིས་པ་ན་མཁན་མི་དེ་གིས་གལ་སྲིད་ཁྱེད་རང་མར་དེ་ལ་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། མར་དེ་དང་པོ་ནས་མཁྲིས་པ་འཁྱེར་ཡོང་མཁན་དེ་དགོས་ཀྱི་རེད་ད། རང་དབང་གིས་གྲུབ་མཁན་ཅིག་དགོས་ཀྱི་རེད། མར་མཁྲིས་པ་ན་ཚ་འཁྱེར་ཡོང་མཁན་མ་རེད་བ་ད། མར་དེ་མཁྲིས་པའི་ན་ཚ་འཁྱེར་ཡོང་ཡིན་པ་ཡིན་ན། མར་ཟ་མཁན་ཚང་མ་མཁྲིས་པ་ན་དགོས་པ་ལས། མར་ཟ་མཁན་ཚང་མ་མཁྲིས་པ་ན་གི་མི་འདུག་བ། ཁོ་རང་ཉིད་མའི་ཟ་སྟངས་ཤེས་དགོས་རེད་བ། འོ་དེ་དེ་མར་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཨ་ནི་མར་ཟས་ནས་མཁྲིས་པའི་ན་ཚ་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མ་རེད། མཁྲིས་པ་ན་མཁན་མི་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མ་རེད། ད་སུ་ལ་ཁ་གཏད་བཅག་དགོས་རེད་ལབ་པ་ཡིན་པ་ཡིན་ན། ཁྱེད་རང་གི་འདོད་པ་དང་འོ་དེ་འདྲས་ལ་ད་ཁ་གཏད་བཅག་དགོས་རེད་གསུང་གི་ཡོད་ས་རེད། དེ། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། སེམས་ཡོད་འདི་ལ་ཁྱོད་ག་རེ་བྱས་ནས་སྡུག་བསྔལ་ན་ཨ་ནི་ང་རང་ཚོ་མི་ལ་ཁོང་ཁྲོ་ཟ་གི་རེད། རེད་བ། འདི་གཡས་གཡོན་ལ་བསྡད་མཁན་མི་དེ་ཚོ་ལ་ཁོང་ཁྲོ་ཟ་གི་རེད། འདི་གཡས་གཡོན་ནི་འདི་ལ་བསྡད་མཁན་མི་དེ་མཁྲིས་པ་ན་ཡའི་རྒྱུ་བྱེད་མཁན་དེ་མ་རེད་བ། མཁྲིས་པ་ན་ཡའི་རྒྱུ་དེ་ཁྱེད་རང་གིས་མར་མང་པོ་ཞིག་ཟ་བ་ལ་བརྟེན་ནས་ཁྱེད་རང་གི་སེམས་འདི་གིས་ཚོད་ཟིན་མ་ཐུབ་པ་ལ་བརྟེན་ནས་ན་བ་རེད་མ་གཏོགས་འཁྲིས་ལ་བསྡད་མཁན་མི་དེ་ཡས་བཟོ་རྒྱུ་མ་རེད། ཟ་ཡས་ཀྱི་མར་དེ་ཡས་བཟོ་རྒྱུ་མ་རེད། རེད་བ། ཟ་ཡས་མར་དེ་ནི་ཨ་ནི་ང་མཁྲིས་པ་ཡི་ན་ཚ་བཟོ་མཁན་ཟེར་ནས་ལབ་དགོས་བ་མ་རེད། མཁྲིས་པའི་ན་ཚ་དེ་ནི་ང་ཁྱེད་རང་གི་ཆེད་དུ་ཡིན་ཟེར་ནས་ཡོང་དགོས་བ་མ་རེད། རེད་བ། མཁྲིས་པ་ན་མཁན་མི་དེ་གིས་བཟོ་རྒྱུ་མ་རེད། སོ་སོ་གི་སེམས་དེ་གིས་བཟོ་རྒྱུ་རེད་འདུག་བ་གསུངས་རེད། དེ་ཡོད་དེ། སེམས་ཡོད་མཁན་དེ་ལ་ཁྱེད་རང་ཁོང་ཁྲོ་ཟ་དགོས་ཡོད་མ་རེད་གསུངས་རེད། ཁྱེད་རང་གི་སེམས་ཁོང་ཁྲོ་ཟ་ན་ཁྱེད་རང་གི་སེམས་དེ་ལ་ཁོང་ཁྲོ་ཟ་དགོས་རེད་གསུང་གི་ཡོད་ས་རེད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་བྱེད་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། སེམས་ཡོད་མཁན་དེ་ལ་ཁྱེད་རང་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད་གསུངས་རེད། དེ་ཡིན་དུས་ཁོང་ཁྲོ་ཟ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། སྡོམ་འདི་རེད་ད། དེ་དག་ཐམས་ཅད། རེད་བ། མཁྲིས་པ། ན་ཚ་ན་དགོས་ཡ་དེ་དག་ཐམས་ཅད། ཁྱེད་རང་གི་ནང་གི་རྒྱུ་ཚོགས་ཀུན་བསྡོམས་པ་ལ་བརྟེན་ནས་ཕྱི་ཡི་རྐྱེན་འདི་རྐྱེན་རང་རེད། རང་གིས་གྲུབ་པ་ཡོད་མ་རེད། རྐྱེན་ཙམ་རེད་མ་གཏོགས། རེད་བ། གཙོ་བོ་གཙོ་བོ་འདི་ཁྱེད་རང་གི་རྒྱུ་ཚོགས་རེད་བ། ཨ་ནི་སྐྱེ་བ་སྔ་མ་གི་སྡིག་པའི་ལས་ཀྱི་འབྲས་བུ། སྡིག་པའི་ལས་རེད་བ། ཚེ་འདི་གི་རྐྱེན་རེད་བ། རེད་བ། དེ་འདྲའི་གི་དབང་ལ་བརྟེན་ནས་སླེབས་པ་རེད་མ་གཏོགས། ཨ་ནི་རང་དབང་གིས་གྲུབ་པ་ཡོད་མ་རེད་ད་གསུངས་རེད། ད་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་གསུངས་ཡོང་དུས་ཤུགས་ལ་རང་དབང་གིས་གྲུབ་པ་ཡོད་མ་རེད་གསུངས་ཡ་འདི་རེད་ད། ངས་རྟེན་འབྲེལ་བསྟོད་པ་ཡི་ཚིག་འདི་སྔོན་མ་ཞུས་ཡིན་པ། ག་རེ་ཟ། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་རྒྱལ་གསུངས་ཡོད། རང་དབང་གིས་གྲུབ་ཡོད་པ་ཡིན་ན། རྒྱུ་དང་རྐྱེན་ལ་ལྟོས་དགོས་ཡོད་མ་རེད། འགལ་འདུ་རེད་གསུངས་རེད། འདི་དང་གཅིག་པ་རེད། རང་དབང་གིས་གྲུབ་ཡོད་པ་ཡིན་ན་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་ལབ་ཡ་དེ་ལབ་དགོས་ཡོད་མ་རེད་གསུངས་རེད། ཆོས་ཐམས་ཅད་རྟེན་འབྲེལ་རེད་ལབ་ཚར་བ། ཨ་ནི་ད་ལྟ་ནད་ན་ཚ་དེ་ཚོ་ཁོ་མི་རྟག་པ་ཡིན་ཙང་ཨ་ནི་ཆོས་ཐམས་ཅད་ག་རེ་ཟ། འདུས་བྱས་ཀྱི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཡོད་ཙང་མཁྲིས་པ་ན་མཁན་གྱི་མི་དེ་གི་མཁྲིས་ནད་དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ན་རྒྱུ་དེ་ལ་ད་རྟེན་འབྲེལ་དེ་ལ་ཨ་ནི་ཕྱི་གི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་བྱས་ཡོད་རེད། ཕྱིའི་རྟེན་འབྲེལ་ནི་རང་དབང་གིས་གྲུབ་ཡོད་མ་རེད། རེད་བ། ནང་གི་རྟེན་འབྲེལ་ནི་རང་དབང་གིས་གྲུབ་མི་འདུག་དེ་ཡོད་དེ་སོ་སོ་རང་གིས་བཟོ་རྒྱུ་རེད་འདུག་རྒྱུ་དང་རྐྱེན་ཚང་མ་སོ་སོ་རང་གིས་བཟོས་བཞག་མ་གཏོགས་ཕྱི་ལ་ཡང་ཡར་ལ་སྤྲད་ས་མི་འདུག་མི་ལ་ཡང་ཡར་ལ་སྤྲད་ས་མི་འདུག་མར་ལ་ཡང་ཡར་ལ་སྤྲད་ས་མི་འདུག་ལབ་དགོས་པ་རེད་ད། འདི་གསུངས་ཡ། སེམས་ཡོད་རྣམས་ལ་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་གསུངས་ཡ་དེ་དཔེ་གོ་བ་ཆེན་པོ་ཡོད་རེད་ད། དེ་དག་ཐམས་ཅད་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་རེད། ད་གིན་ཞུས་པ་ནང་བཞིན་མར་དེ་ང་ཁྱེད་རང་ལ་མཁྲིས་པ་ན་གི་ཡིན་ཟེར་ནས་མར་བཟོ་མཁན་གྱི་མི་དེ་གིས་དང་པོ་བཟོས་ཡོད་མ་རེད། རེད་བ། འདི་ཡིན་པ་ཡིན་ན་མར་ཟ་མཁན་ཚང་མ་མཁྲིས་པ་ན་དགོས་རེད། རེད་བ། ཨ་རག་བཟོ་མཁན་མི་དེ་གིས་ཨ་རག་འཐུང་མཁན་ཚང་མ་ཨ་ནི་མི་སྡུག་ཅག་ཆགས་ཀྱི་རེད་ཟེར་ནས་བཟོ་གི་ཡོད་མ་རེད་བ། འཐུང་སྟངས་མ་ཤེས་པ་ལ་བརྟེན་ནས་སྡུག་ཅག་ཆགས་ཀྱི་ཡོད་རེད་བ་ད། འདི་ཡིན་པ་ཡིན་ན་རང་དབང་གིས་གྲུབ་དགོས་པ་ལས་ཨ་རག་དེ་ཡང་རང་དབང་གིས་གྲུབ་ཡོད་མ་རེད། ཐ་མག་ཉལ་ཐ་དེ་ཡང་རང་དབང་གིས་གྲུབ་ཡོད་མ་རེད། ཁོང་ཁྲོ་དེ་ཡང་རང་དབང་གིས་གྲུབ་ཡོད་མ་རེད། ཚང་མ་རྒྱུ་དང་རྐྱེན་ཚོགས་ཡོང་དུས་འབྲས་བུ་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་དགེ་བ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་དགེ་བའི་རྒྱུ་ཚོགས་ཚང་བ་བྱེད། སྡིག་པ་དེ་ཡང་ཨ་ནི་སྡུག་བསྔལ་འདི་མེད་པ་བཟོ་དགོས་ཡོད་ན་ཨ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཉིད་ཨ་ནི་མེད་པ་བཟོ་གསུང་གི་ཡོད་པ་ཡིན་ཙང་སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུང་ཡ་འོ་འདི་རེད་ཤག་ད་འདི་གི་འགྲེལ་བཤད་ཅིག་ཀློག་ཨ་ནི་བཞག་གི་ཡིན་ད། འོ་འདི་རེད། ཞེས། ཅི་སྟེ་ཁྲོ་ན། གལ་སྲིད་ཁོང་ཁྲོ་ཟ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མཁྲིས་ནད་ལ་སོགས་པའི་ཨ་ནི་ནད་རིགས་404་རེད་བ། ག་ཅག་མཁྲིས་པ་གཅིག་པུ་མིན་པར་ན་ཚ་འདྲ་མི་འདྲ་ཡོད་མཁན་འདུག་བ། འདི་ཚོ་ཚང་མ་ལ་ནད་རིགས་404་བགེགས་རིགས་80000་མང་པོ་ཞིག་གསུང་གི་ཡོད་པ། ནད་རིགས་404་སྡུག་བསྔལ་རྣམས་བྱུང་བས་ལུས་འདི་ནད་གཞི་ལྟ་བུ་ཡིན་པས། ད་འདི་གནད་འགག་ཅིག་རེད། གལ་སྲིད་ཁྱེད་རང་མཁྲིས་པ་ལ་སོགས་པའི་འདི་འདྲའི་སྡུག་བསྔལ་འདི་ཚོ་མི་འདོད་པ་དང་ནད་རིགས་404་སྡུག་གི་མེད་པ་ཡིན་པ་ཡིན་ན། འཁོར་བ་ནང་ལ་སྐྱེ་བ་ལེན་གྱི་ཡོད་མ་རེད་གསུངས་རེད། འདི་རེད་ད། རེད་བ། འཁོར་བ་ནང་ལ་སྐྱེ་བ་མ་ལེན་ད། འདི་ཟག་བཅས་ཀྱི་ང་རང་ཚོ་འཁོར་བ་ནང་ལ་སྐྱེ་བ་ལེན་ཚར་ཚར་བའི་རྗེས་ལ་འདི་ཡིན་པ་རེད་གསུངས་རེད། འཁོར་བ་ནང་ལ་སྐྱེ་བ་ལེན་པ་ཡིན་ན་ཡང་ཨ་ནི་བྱམས་སྙིང་རྗེ་གི་དབང་གིས་སྙིང་རྗེ་དང་སྨོན་ལམ་གྱིས་སྐྱེ་བ་ལེན་ཐུབ་པ་ཡིན་ན་ཁྱེད་རང་འདི་ནད་རིགས་404་འདི་ཚོ་ལེན་དགོས་ཡོད་མ་རེད། འདི་མེད་པ་ཡིན་ན་ཨ་ནི་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་ས་ཆུ་མེ་རླུང་འབྱུང་བ་བཞི་གི་འབྱུང་བ་བཞི་དང་ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་བའི་ད་ལུས་པོ་འདི་ལེན་གྱི་ཡོད་མ་རེད་གསུངས་རེད། ཟག་མེད་ཀྱི་སྐྱེ་བ་ལེན་དགོས་རེད་གསུང་གི་ཡོད་ས་རེད་བ། རེད། ནད་གཞི་ལྟ་བུ་ཡིན་པས་འདི་ལ་ཁྲོ་འོས་པ་ཞིག་ཡིན་ན་ཡང་གལ་སྲིད་ཁྱེད་རང་གཟུགས་པོ་འདི་ལ་ཁོང་ཁྲོ་ཟ་གི། གཟུགས་པོ་འདི་ལ་ཁོང་ཁྲོ་ཟ་ན་ཟ་འོས་པ་རེད་ཤག་ཟེར་ནས་བསམ་བློ་བཏང་པ་ཡིན་ན་རེད་དེ། འདི་ལ་ཁྲོ་འོས་པ་ཞིག་ཡིན་ནའང་། གལ་སྲིད་ད་གཟུགས་པོ་འདི་ལ་ཁོང་ཁྲོ་ཟ་ན་གཟུགས་པོ་འདི་ལ་ཁོང་ཁྲོ་ཟ་འོས་པ་རེད། ཁྱེད་རང་མར་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ན་ཚ་འདི་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་གསུངས་རེད། གལ་སྲིད་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། ནད་ན་ཚ་ན་མཁན་གྱི་མི་དེ་ལ་གཟུགས་པོ་འདི་ལ་ཁོང་ཁྲོ་ཟ་འོས་པ་ཅིག་རེད་དེ་ཡིན་ན་ཡང་གསུངས་རེད། ཡིན་ནའང་དེ་ལ་མི་ཁྲོ་བར། རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ཁོང་ཁྲོ་མ་ཟ་བར། ཨ་ནི་སེམས་མེད་ཀྱི་སེམས་ཅན་རྣམས་ལ་ཅི་ཕྱིར་ཁྲོ་སྟེ་ཁྲོ་བའི་རྒྱུ་མཚན་མེད་པས་སོ་གསུངས་ནས། ང་རང་ཚོ་ཚང་མ་ག་དུས་ཡིན་ན་སེམས་ཡོད་མཁན་གྱི་སེམས་ཅན་རེད་བ། ཇོ་བོ་སེམས་ཅན་ལ་རྐྱང་རྐྱང་ཁོང་ཁྲོ་ཟ་གི་རེད་མ་གཏོགས། ཨ་ནི་ཁོང་ཁྲོ་ཟ་ས་ཀྱི་རྒྱུ་ངོ་མ་འདི་ལ་ང་ཚོ་ཁོང་ཁྲོ་མ་ཟ་བ་བྱས། ཨ་ནི་ང་རང་ཚོ་བྱམས་སྙིང་རྗེ་སྐྱེ་བཅུག་མཁན་དང་། ཨ་ནི་བཟོད་པ་སྒོམ་བཅུག་མཁན་གྱི་སེམས་ཅན། ཨ་ནི་སེམས་ཡོད་ཀྱི་སེམས་ཅན་དེ་ལ་ཨ་ནི་ང་ཚོ་ཁོང་ཁྲོ་ཟ་གི་འདུག་བ་གསུངས་རེད། འདི་ང་རང་ཚོ་གི་ངོ་དེ་ནོར་འཁྲུལ་རེད་གསུང་གི་ཡོད་རེད། རེད། སེམས་ཡོད་ཀྱི་སེམས་ཅན་རྣམས་ལ་ཅི་ཕྱིར་ཁྲོ་སྟེ། ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད། ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཁོ་རང་མི་འདུག་བ་གསུངས་རེད། མེད་པས་སོ། ཉོན་མོངས་ཅན་གྱི་གང་ཟག་དེ་དག་ཀུན་ཀྱང་སྟེ། ད་ཉོན་མོངས་ཅན་གསུངས་ན་མ་གསུངས་ན་ཁོང་ཁྲོ་ཡོད་མཁན་གྱི་གང་ཟག་དེ་དག་ཀུན་ཀྱང་ཉོན་མོངས་པའི་རྐྱེན་གྱིས་བསྐུལ་བས། རེད་བ། ཁོང་ཁྲོ་ཟ་མཁན་མི་དེ་ཡང་ཨ་ནི་ཁོང་ཁྲོ་གི་དབང་གིས་བསྐུལ་བ་རེད་མ་གཏོགས། རྒྱུ་ཁོང་ཁྲོ་གི་དབང་གིས་བསྐུལ་བ་རེད་མ་གཏོགས། ཨ་ནི་ཁོ་རང་ཁོ་རང་ཁོང་ཁྲོ་ཟ་བསྡད་མཁན་སུ་གཅིག་ཡོད་མ་རེད་གསུངས་རེད། ཁོ་རང་གི་རྒྱུད་ལ་ཁོང་ཁྲོ་ཡོད་ཙང་དེ་གི་རྐྱེན་གྱིས་ཨ་ནི་མི་དེ་ཁོང་ཁྲོ་ཟ་གི་ཡོད་རེད་བ་ད། ཁོ་རང་གི་རྒྱུད་ལ་ཁོང་ཁྲོ་མེད་ན། ཨ་ནི་མི་དེ་ཁོང་ཁྲོ་ཟ་དགོས་ཡོད་མ་རེད། ཕྱིས་ཀྱི་ཁོ་གིས་བྱས་པ་རེད་ལབ་ན་འདི་ཡན་ལག་ཙམ་རེད། ཕྱིས་ཀྱི་རྐྱེན་འདི་ཁོ་ག་རེ་ཟ། ཁོང་ཁྲོ་བསླང་མཁན་གྱི་མི་དེ་ཨ་མ་ཁོག་པ་ནང་ནས་སྐྱེས་དུས་ང་མི་དེ་ལ་ཁོང་ཁྲོ་བསླང་གི་ཡིན་ཟེར་ནས་སྐྱེ་གི་ཡོད་མ་རེད་བ། སྐྱེ་ཡོད་མ་རེད་བ། འདི་དངོས་པོའི་གནས་ཚུལ་རེད་བ། ད་གིན་ཞུས་པ་ནང་བཞིན་རེད། མར་བཟོ་མཁན་དེ་མི་དེ་གིས་མར་དེ་ང་མི་དེ་མཁྲིས་པ་ན་བཅུག་གི་ཡིན་ཟེར་ནས་བཟོ་གི་ཡོད་མ་རེད་བ། རེད་བ། ཁོང་ཁྲོ་ཟ་ཡི་གི་རྐྱེན་བྱེད་མཁན་མི་དེ་ཨ་མ་ཁོག་པ་ནང་ནས་སྐྱེས་ཡོང་དུས་ང་ཁོ་ལ་ཁོང་ཁྲོ་བསླང་གི་ཡིན་ཟེར་ནས་སྐྱེ་ཡོད་མ་རེད་བ། དེ་རང་དབང་གིས་མ་གྲུབ་པའི་རྒྱུ་མཚན་དེ་རེད། རེད་བ། དེ་ཡོད་དུས་གཙོ་བོ་ཁོང་ཁྲོ་ལས་དེ་སོ་སོ་གི་ནང་ལ་ཡོད་པའི་ཁོང་ཁྲོ་དེ་གི་དབང་གིས་ང་རང་ཚོ་ཁོང་ཁྲོ་ཟ་བཅུག་གི་འདུག་མ་གཏོགས་ཕྱིས་ཀྱི་རྐྱེན་དེ་རང་དབང་གིས་གྲུབ་ཡོད་མ་རེད། ཕྱིས་ཀྱི་རྐྱེན་དེ་གནས་སྐབས་གནས་སྐབས་རེད། གཙོ་བོ་གཙོ་བོའི་ནང་ཁོང་ཁྲོ་དེ་རྒྱུ་གཙོ་བོ་རེད་གསུང་གི་འདུག་བ། ཉོན་མོངས་ཅན་གྱི་གང་ཟག་དེ་དག་ཀུན་ཀྱང་ཉོན་མོངས་པའི་རྐྱེན་གྱིས་བསྐུལ་བས། ཁོ་ལ་རང་དབང་མེད་པའི་ཕྱིར་རོ། དེ་རེད། ཁོང་ཁྲོ་གི་དབང་གིས་ཁོ་ཁོང་ཁྲོ་ཟ་བ་རེད་མ་གཏོགས། ཁོ་རང་དབང་གིས་དང་པོ་ནས་ཁོང་ཁྲོ་ཟ་ཟ་བ་ཨ་མ་ཁོག་པ་ནང་ནས་སྐྱེས་ཡོད་མ་རེད་ད་གསུངས་རེད། སྙིང་རྗེ་ཡིན་ན་ཡང་ད་ག་རེད་འདུག་ང་རང་ཚོའི་རྒྱུད་ལ་ཅིག་ང་ཚོ་ཕར་ཚུར་དཀའ་ངལ་འདི་འདྲ་བྱུང་། ད་ཉེ་ཆར་རྒྱལ་ཁབ་མང་པོ་འདི་ལ་དཀའ་ངལ་མང་པོ་བྱུང་ཡོད་རེད་བ། དེ་འདྲའི་ཅིག་དཀའ་ངལ་འདི་འདྲ་མཐོང་ཡོང་དུས་ཨ་ཙི་སྙིང་རྗེ་ལབ་ཡོང་དུས་ཁ་ནང་རང་དབང་མེད་པ་ཐོན་གྱི་འདུག་ང་ཚོ། འདི་ག་རེ་སེམས་ནང་ལ་སྙིང་རྗེ་གི་ས་བོན་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། སེམས་ནང་ལ་སྙིང་རྗེ་གི་ས་བོན་ཡོད་པ། ཨ་ནི་ཡང་མ་ཅིག་དགེ་བ་རུ་སྒྲུབ་པ། ཨོ་དགེ་བ་སྒྲུབ་དགོས་རེད་ལབ་དེ་རང་རང་ཤུགས་ཤུགས་ཀྱིས་ཐོན་ཡས་ནི་སེམས་ནང་ལ་དགེ་བའི་ས་བོན་ཅིག་ཡོད་ཙང་རྐྱེན་དེ་འཕྲད་ཡོང་དུས་རང་བཞིན་གྱིས་ཐོན་ཡས་འདི་རེད་དོ། རྐྱེན་འདི་ཕྱི་གི་རེད། སོན་འདི་སོ་སོའི་རྒྱུད་ལ་ཡོད་བསྡད་པ་རེད་བ། དེ་ཡོད་དུས་གཙོ་བོ་སོན་འདི་གལ་ཆེན་པོ་རེད་མ་གཏོགས་ཨ་ནི་ཕྱི་གི་རྐྱེན་འདི་གལ་ཆེན་པོ་མ་རེད་ཟེར་ནས། ཡང་ན་ཕྱིའི་རྐྱེན་མེད་ན་འགྲིག་གི་རེད་པས་ལབ་ན་ཕྱིའི་རྐྱེན་མེད་ན་ཡང་འགྲིག་གི་མ་རེད། ཕྱིའི་རྐྱེན་དགོས་ཀྱི་རེད། དཔེར་ན་ཞིང་ཁ་ནང་ལ་ཞིང་ཁ་བཟང་པོ་ཡོད་པ་བྱས་སོན་ཡག་པོ་ཞིག་བཏབ་ཆུ་དང་ལུད་མེད་པ་ཡིན་ན་སྐྱེ་ཐུབ་ཀྱི་མ་རེད་བ། རེད་བ། གཙོ་བོ་དེ་ད་ལྟ་ཞིང་ཁ་བཟང་པོ་དང་སོན་ཡག་པོ་དེ་རེད་མ་གཏོགས། དེ་ཆུ་དང་ལུད་དེ་རྐྱེན་ཙམ་རེད། ཆུ་ལུད་དྲོད་གཤེར་ལབ་མཁན་དེ་རྐྱེན་ཙམ་རེད། མཁྱེན་སོང་ངས། འོ་དེ་ཡོད་དེ་ང་རང་ཚོ་གཙོ་བོ་དེ་ཁོང་ཁྲོ་རང་གི་དབང་གིས་སོ་སོ་གི་རྒྱུད་ལ་ཁོང་ཁྲོ་ཅིག་ཡོད་ཙང་དེའི་དབང་གིས་བྱས་པ་རེད་མ་གཏོགས་ཕྱི་གི་རྐྱེན་ལ་བརྟེན་ནས་ང་རང་ཚོ་ཁོང་ཁྲོ་ཟ་དགོས་ཡོད་མ་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ད་དེ་རིང་བཞག་བཞག་དགོས་རེད་པ། ཡ། སྐར་མ་5་ཙམ་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་སྐར་མ་5་ཙམ་བཞག་དགོས། དེ་རིང་ད་གཟའ་སྤེན་པ་ཡིན་རེད། ཕར་ཚུར་ཕེབས་མ་དགོས་ཡོད་པ་ཡིན་ན། རྣམ་པ་ཚོ་དྲི་བ་དེ་འདྲས་འདུག་ཨེ། རང་དབང་ཡོད་པ་མ་ཡིན་ནོ་ལབ་ཡས་དེ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་གསུང་ཡས་ཅིག་འདུག་བ། ད་ང་ཚོ་ཞོགས་ཀས་ཞིབ་འཇུག་བྱས་རེད། སོ་སོ་ཁོང་ཁྲོ་ཞིག་ཟ་གི་འདུག་ན། ཨ་ནི་ཕྱི་གི་རྐྱེན་ཡོང་གི་རེད་བ། ཁོ་གིས་བྱས་ནི་རེད་དཀོན་མཆོག་གསུམ་ལབ་ཀྱི་རེད་བ། ད་མི་ལ་ཡ་ལ་སྤྲད་ཡོད་མ་རེད་ད། ཕ་རོལ་པོ་གིས་ཁོང་ཁྲོ་ཞིག་བསླང་གི་འདུག་ན། ཨོ་ད། དེ་རིང་དངོས་གནས་ཁོ་ཡིས་ང་ལ་ད་ཁོང་ཁྲོ་མེད་པ་བཟོ་ཡ་གི་ད་འདི་ག་རེ་ཟ་རོགས་པ་བྱས་སོང་ཟེར་ནས་བསམ་བློ་བཏང་དགོས་ཡོད་ས་རེད་བ། ངོ་མ་བྱས་ན་རེད་བ། ཁོ་གིས་རྐྱེན་བྱས་ནས་ང་ཚོ་ཁོང་ཁྲོ་ཟ་མཁན་ཡོད་རེད་བ་ད། ཁོ་གི་རྣམ་འགྱུར་སྡུག་ཅག་སྟོན་ནས་རེད་བ། མིག་ལོག་བསྟན་ནས། དེ་འདྲའི་ཡིན་ཅིང་སྐད་ཆ་བཤད་སྟངས་མ་འགྲིག་པ་ལ་བརྟེན་ནས་ཁོང་ཁྲོ་ཟ་མཁན་ཡོད་རེད་བ། ད་འདི་ལ་ཡ་ལ་སྤྲད་ནས་ང་ཚོ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཚར་རེད་ད། ཕན་ཐོགས་ག་གེ་བྱེད་ཐུབ་ཡོད་མ་རེད་ད། ཨ་ནི་ང་ཚོ་བཟོད་པའི་ཉམས་ལེན་ཁྱོན་ནས་ཡོང་གི་ཡོད་མ་རེད། རེད་བ། ཨོ་ཁོ་གི་རྣམ་འགྱུར་སྡུག་ཅག་སྟོན་གྱི་འདུག་དེ། ཐོག་དེ་རིང་ཁོ་གི་ཁོ་ལ་མ་འགྲིག་པ་ཆགས་ཤག་ཁོ་དང་པོ་ནས་ཨ་མ་ཁོག་པ་ནང་ནས་སྐྱེས་དུས་ཁོ་རང་ཨ་ནི་མིག་ལོག་ལྟ་མཁན་དེ་སྐྱེས་ཡོད་མ་རེད་ད་ཟེར་ནས་འདི་བསམ་བློ་བཏང་ཡ་རེད་བ། ཨ་མ་ཁོག་པ་ནས་སྐྱེས་དུས་ཁོ་རང་ཁོ་ཚིག་སྡུག་ཅག་བཤད་མཁན་དེ་མ་རེད་ད་ཟེར་ནས་བསམ་བློ་འདི་བཏང་དགོས་ས་རེད་བ། ད་གལ་སྲིད་དེ་ལ་བརྟེན་ནས་སོ་སོ་ཁོང་ཁྲོ་ཟ་གི་འདུག་ན། ཨོ་ད་ དེ་རིང་ང་ལ་བཟོད་པ་སྒོམ་ཡས་ཀྱི་རྐྱེན་ཅིག་རག་སོང་ད་ཟེར་ནས། ད་འདི་སྐབས་ལ་བསམ་བློ་བཏང་དགོས་ན་འདི་སྐབས་ལ་བསམ་བློ་བཏང་དགོས་ཡོད་ས་རེད་ད། མེད་ན་ང་ཚོ་ཁག་པོ་ཞེ་དྲག་རེད། རྣམ་པ་ཚོ་མཁྱེན་སོང་། འོ་འདི་རེད། དེ་ཡོད་དུས་གཅིག་འདི་རེད། གཉིས་པ་དེ་ལ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་གསུངས་ཡོང་དུས། ཕ་རོལ་པོ་གི་རྐྱེན་དེ་རང་དབང་གིས་གྲུབ་ཡོད་མ་རེད། དང་པོ་ནས་ཁོ་མིག་ལོག་ལྟ་ཡ་དང་ཚིག་སྡུག་ཅག་བཤད་མཁན་མ་རེད་ད་ལབ་བསམ་བློ་དེ་སླེབས་དགོས་ཀྱི་འདུག་འོ་ཁོ་ལ་རྐྱེན་ཅིག་འཕྲད་ཤག་ཟེར་ནས། དེ་ལ་བརྟེན་ནས་ང་མ་དགའ་བ་བྱས་པ་རེད་མ་གཏོགས། ང་མ་དགའ་བ་བྱས་པ་གི་སོན་དེ་ང་རང་གི་རྒྱུད་ལ་ཡོད་རེད། འདི་ང་རང་གི་ནོར་འཁྲུལ་རེད་ཟེར་ནས་སོ་སོ་གི་སྐྱོན་འདི་སོ་སོས་མར་ག་ལབ་རེད་ད་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་མ་བདེ་བ། སེམས་ཡིད་མི་བདེ་བ་མ་སླེབས་ལ་ཕན། སེམས་ཡིད་མི་བདེ་བ་མ་སླེབས་པ་ཡིན་ན་ཨ་ནི་ཁོང་ཁྲོ་དང་ཞེ་སྡང་སླེབས་ཐུབ་ཀྱི་ཡོད་ས་མ་རེད་བ། ཡིད་མི་བདེ་བའི་ཟེར་མཁན་ནི་ཞེ་འདི་མ་སླེབས་པ་ཡིན་ན་བདག་འཇོམས་ལ་ཡི་སོ་སོ་ཡི་དགེ་བ་བསགས་པ་ཡང་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མ་ཡིན་ན་ཡང་འཁོར་བ་ལས་ཐར་པའི་ས་བོན་ཨ་ནི་སྤུས་དག་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ཙང་། གཙོ་བོ་དེ་ཕྱིའི་རྐྱེན་ལ་ཡ་ལན་མ་སྤྲད། ཕྱིའི་རྐྱེན་དེ་ལ། ཕྱིའི་རྐྱེན་དེ་དང་པོ་ནས་གྲུབ་ཡོད་མ་རེད་ད་གསུང་གི་འདུག་བ། ད་སྟོང་པ་ཉིད་དང་འབྲེལ་བ་ཡོད་བསྡད་པ། རྟེན་འབྲེལ་དང་འབྲེལ་བ་ཡོད་བསྡད་པ། ཉིན་རེ་ཉིན་རེ་གི་ཟ་ཡ་འཐུང་ཡ་གོན་ཡ་ཚང་མ་ལ། སྤྱོད་ལམ་ཚང་མ་ལ། ག་ལབ་རེད་ད་ང་ཚོ། ག་ལབ་རེད་ད། ཞི་བ་ལྷ་གིས་ང་རང་ཚོ་ལ་ག་རེ་ཟེར་ལམ་སྟོན་གནང་གི་འདུག་བ། འོ་འདི་རེད་ཤག་ཡ་རྣམ་པ་ཚོ་དོགས་འདྲི་དེ་འདྲ་ཡོད་པས། དོགས་འདྲི་ཡོད་ན་གཅིག་གསུངས་ན། དེ་མེད་ན་བཞག་གོ། འདི་ལ་མ་མཁྱེན་པ་འདི་འདྲ་གང་འདུག་ཨེ། འོ་ཡ་ད་མེད་པ་ཡིན་ས་རེད། ད་ཡིན་གཅིག་མིན་གཅིག་ཀློག་གནང་སྟེ། ཡ་ང་ཚོ་བསྔོ་བ་ཞིག་བྱེད་དགོས་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གཞན་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དེ་ཀུན་བདེ་དང་མྱུར་འགྲུབ་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།